ཞུས་ཟིན་པའི་བསམ་ཚུལ་ཤོད་པ་གནང་ཀྱང་། སྔོན་གྱི་སྐྱོན་གསུམ་སྤངས་ནས། དེ་ནས་བསམ་པ་བྱང་ཆུབ་མཆོག་ཏུ་ཐུགས་བསྐྱེད་ནས་གསན་པར་ཞུ། ད་གང་ཞིག་གསན་པར་བྱ་བའི་ཆོས་ནི། རྒྱལ་སྲས་ཆེན་པོ་ཞི་བ་ལྷས། བྱང་ཆུབ་སེམས་དཔའི་སྤྱོད་པ་ལ་འཇུག་པ་འདི། ལེའུ་10་ཡི་བདག་ཉིད་ཅན། འདི་ལ། དེ་ནི་བྱང་ཆུབ་སེམས་མ་སྐྱེས་པ་སྐྱེད་པར་བྱེད་པའི་ལེའུ་གསུམ་གོང་དུ་སོང་ནས། ད་སྐྱེས་པ་མི་ཉམས་པར་བྱེད་པའི་ལེའུ་གསུམ་སྟེ། བག་ཡོད་བསྟན་པའི་གི་ལེའུ། ཤེས་བཞིན་གྱི་ལེའུ། བཟོད་པའི་གི་ལེའུ་གསུམ་པོ་རེད། དེའི་ནང་ནས་ད་གཉིས་པ་ཤེས་བཞིན་གྱི་ལེའུ་ཡིན་པ། འོ་དེ་ལ་དེ་ནི་སྔ་མ་འགའ་ཞིག་གསུངས་ནས་དེ་རིང་དེ་ཡིན་པ་རེད་ད། དེ་ནས། སེམས་ཅན་དོན་བྱེད་ཀྱི་ཚུལ་ཁྲིམས་ལས། དེ་ནས་སྒྲུབ་པ་ཕུན་སུམ་ཚོགས་པའི་ཡན་ལག་གཞན་བསྟན་པ་ཟེར་གྱི་དེ་རེད། ད་སྒྲུབ་པ་ཕུན་སུམ་ཚོགས་པའི་ཡན་ལག་གཞན་བསྟན་པ་ཟེར་གྱི་དེ། དོན་དག་རྡོག་རྡོག་བྱས་ན། བྱང་ཆུབ་སེམས་དཔའི་གི་གཙོ་བོ་བྱང་ཆུབ་སེམས་དཔའི་སྡོམ་པ་ཐོབ་ནས། དེ་ནས་ཉམས་སུ་ལེན་རྒྱུ་དེ། ཉམས་ལེན་བྱེད་དགོས་ཡ་གཙོ་བོ་འདྲ་བོ་དེ། ཉེས་སྤྱོད་སྡོམ་པའི་ཚུལ་ཁྲིམས། དགེ་བ་ཆོས་སྡུད་ཀྱི་ཚུལ་ཁྲིམས། སེམས་ཅན་དོན་བྱེད་ཀྱི་ཚུལ་ཁྲིམས། གསུམ་པོ་གི་བསླབ་བྱ་དེ་ཉམས་ལེན་བྱེད། ལག་ལེན་བསྟར་དགོས་ཀྱི་ཡོད་རེད། ད་དེ་གི་མ་ཡིན་པའི་གི་གཞན་དག་ཡང་། ད་དེའི་ཁོངས་སུ་གཏོགས་པའོ། ད་བསླབ་པ་གསུམ་པོ་ལ་ཕན་ཐོགས་པའི་གི་ཡན་ལག་གཞན་དག་ཡང་ཡོད་རེད། བྱང་ཆུབ་སེམས་དཔའི་བསླབ་དགོས་ཡ། རེད་བ། བྱང་ཆུབ་སེམས་དཔའི་གི་བསླབ་དགོས་ཡ་གཞན་དག་ཡང་ཡོད། ག་རེ་ཟེར་ན། བྱང་ཆུབ་སེམས་དཔའི་གི་གཞན་དོན་སེམས་ཅན་གཞན་དོན་བྱེད་དགོས་པ་ཡིན་དུས། ཨ་ནི་སེམས་ཅན་གཞན་སུ་འདྲ་ཅིག་ལ་ཕན་བཏགས་དགོས་ཀྱི་ཡོད་ན། ད་དེ་དང་འཚམས་པའི་གི་དེ་བྱེད་དགོས་ཀྱི་ཡོད་རེད་བ། དེ་དང་འཚམས་པའི་གི་སེམས་ཅན་གྱི་བློ་དང་འཚམས་པའི་གི་གཞན་དོན་བྱེད་དགོས་ཀྱི་ཡོད་རེད་བ། འོ་དེ་ཟེར་གྱི་རེད། ད་དེ་དེ་འདྲའི་གི་སྒོ་ནས་དེ་ནི་གཞན་ཡང་བསྟན་པ། སྒྲུབ་པ་ཕུན་སུམ་ཚོགས་པའི་ཡན་ལག་གཞན་ཟེར་གྱི། ད་འདི་ཁ་ཐོག་ང་ཚོ་འདི་ནས་མར་འགྲོ་གི། རང་ངམ་གཞན་གྱི་དབང་ཡང་རུང་། གནས་སྐབས་གང་དུ་ཅི་སྤྱོད་ཀྱང་། བསླབ་པ་བསྲུང་བ་གང་ཡིན་པའི། གནས་སྐབས་དེ་ལ་འབད་དེ་བསླབ་ཅེས་བྱ་བ། རང་གི་དོན་ཡིན་ན་རེད། གཞན་གྱི་དོན་ཡིན་ན་རེད། དེ་ནས་ག་རེ་བྱེད་དགོས་ཡོད་ན་ཡང་། བསླབ་པ་གསུམ་པོ། ད་ལྟ་ཚུལ་ཁྲིམས་ཀྱི་བསླབ་པ་གི་ནང་ནས་གཙོ་བོ་ཉེས་སྤྱོད་སྡོམ་པའི་གི་ཚུལ་ཁྲིམས། དགེ་བ་ཆོས་སྡུད་ཀྱི་ཚུལ་ཁྲིམས། སེམས་ཅན་དོན་བྱེད་ཀྱི་ཚུལ་ཁྲིམས་ཀྱི་བསླབ་པ་གསུམ་པོ་དེ་ལ། དེ་ནས་བསྲུང་དགོས་ཡག་གི་གང་ཡིན་པ་དེ་དག་ཐམས་ཅད། གནས་སྐབས་དེ་ལ་དེ་དང་དེ་དང་དེ་ལ་འབད་ནས་བསྲུང་དགོས་པ་ཡིན། ད་འདི་ཟེར་གི་རེད། དཔེར་ན་རང་གི་དོན་གྱི་ལས་ཀ་ག་རེ་བྱེད་དགོས་ཀྱི་ཡོད་ན། རང་དོན་ལ་མཁོ་བའི་གི་བྱང་ཆུབ་སེམས་དཔའི་གི་ཡང་བསླབ་དགོས་ཡ་ཡོད་རེད་བ། འོ་དེ་ཡང་བསླབ་དགོས་ཀྱི་རེད། རང་གི་དོན་བྱེད་དགོས་པ་ཡིན་དུས་རང་གི་དོན་གཙོ་བོ་སྒྲུབ་དགོས་པ། རང་གི་དོན་སྒྲུབ་དགོས་པ་བྱུང་ན་དེ་ཡང་ཤེས་དགོས་ཀྱི་རེད། དེ་ནས་གཞན་གྱི་དོན་བྱེད་དགོས་པ་བྱུང་ན་ཡང་གཞན་གྱི་དངོས་སུ་གཞན་དོན་བྱེད་དགོས་པ་བྱུང་ན་དེ་ལ་ཡང་ཕན་ཐོགས་པའི་གི་ལས་ཀ་བྱེད་དགོས་ཀྱི་རེད། འོ་དེ་གསུང་གི་རེད། དེ་དང་དེ་ག་རེ་ཡིན་ན་ཡང་གང་ལྟར་སུ་འདྲ་ཞིག་གི་དོན་དག་ཅིག་རོགས་པ་བྱེད་རོགས་བྱོས་ཟེར་ནས་མི་ཅིག་གིས་རེ་ཡ་བཅའ་སོང་ན། ཨ་ནི་དེ་ལ་འདོད་པ་བསྐང་ཐུབ་པ་ཅིག་ད་དེ་དང་འདོད་པ་བསྐང་བ་བྱེད་པ་ལ། དང་པོ་སོ་སོ་གིས་ཅིག་ཤེས་དགོས་ཀྱི་རེད་བ། སོ་སོ་གིས་ཤེས་ནས་མི་གཞན་ལ་ཕན་བཏགས་ཐུབ་དགོས་ཀྱི་རེད་བ། འོ་དེ་འདྲ་བྱེད་དུས་ཨ་ནི་དེ་དང་དེ་ལ་བསླབ་དགོས་ཀྱི་རེད་ཟེར། ད་བསླབ་དགོས་པའི་རྒྱུ་མཚན་ག་རེ་རེད་ཟེར་ན། རྒྱལ་སྲས་རྣམས་ཀྱིས་མི་བསླབ་པའི། གལ་གནད་གང་ཡང་ཡོད་མིན་ཏེ། དེ་ལྟར་གནས་པའི་མཁས་པ་ལ། བསོད་ནམས་མི་འགྱུར་གང་ཡང་མེད། ཞེས་བྱ་བ་དེ་ཟེར། ད་རྒྱལ་སྲས་ཟེར་ན་རྒྱལ་སྲས་བྱང་ཆུབ་སེམས་དཔའ་རྣམས་ཀྱིས་མི་བསླབ་པའི་གལ་གནད་གང་ཡང་ཡོད་མ་ཡིན། རིག་པའི་གནས་ལྔ་དག་ལ་མཁས་པ་འབའ་ཞིག་ན། འཕགས་མཆོག་ཀུན་ཀྱང་ཐམས་ཅད་མཁྱེན་པར་མི་འགྱུར་བས། དེའི་ཕྱིར་ན་གཞན་དག་རྗེས་སུ་བཙལ་བྱའི་ཕྱིར། བདག་ཉིད་ཀུན་མཁྱེན་ཞེས་བྱ་ཡི། དེ་ལ་དེ་མཁས་བྱ་ར་ཟེར། ཆོས་རྗེ་ས་པཎ་གྱིས། དེའི་ཚེ་དེ་འདིའི་ནང་དུ་རྒྱལ་སྲས་རྣམས་ཀྱིས་མི་བསླབ་པའི་གལ་གནད་གང་ཡང་ཡོད་མ་ཡིན། དོན་དག་གཅིག་པ་རེད། ད་རིག་པའི་གནས་ལྔ་ཟེར། ད་དེང་སང་བྱས་ན། དེ་ནི་དཔེར་འཛམ་བུ་གླིང་གི་ཤེས་བྱ་མཐའ་མེད་པ་མང་པོ་སྦྱང་ཡ་ཡོད་རེད་བ། བསླབ་ཡ་ཡོད་རེད་བ། དཔེར་ན། ད་ཕྱི་རྒྱལ་གྱི་རྒྱལ་ཁབ་ཆེ་ཡ་དེ་ཚོ་གི་གཙུག་ལག་གི་སློབ་གྲྭ་ཆེན་པོ་དེ་འདྲ་ཡིན་ན། དེ་ནི་འཛམ་བུ་གླིང་གི་སྐད་ཡིག་འཛམ་བུ་གླིང་གི་ས་ཡི་སྟེང་དུ་ལ་ད་ གཅིག་ཤེས་བྱ་གི་སློབ་སྦྱོང་གང་ཡོད་པ་དེ་སྦྱང་བྱ་གི་མཐུན་རྐྱེན་སྐྲུན་དགོས་ཟེར་གི་འདུག་བ། ད་དེ་ག་རེ་རེད་ཟེར་ན། འཛམ་བུ་གླིང་གི་ས་གནས་ག་འདྲ་ཅིག་ཡིན་ན་ཡང་ཁོ་ཚོ་གི་དེ་ནས་ལྟ་ཐུབ་པ། ཁོ་ཚོ་གི་ཕན་ཐོགས་ཐུབ་པ། དེ་འདྲའི་གི་རླབས་ཆེན་གི་སྐད་ཆ་བཤད་གི་ཡོད་རེད་ད། དེ་འདྲ་བོ་རེད། ད་བྱང་ཆུབ་སེམས་དཔའ་ཟེར་གི་དེ་འདྲ་ཅིག་དགོས་ཀྱི་ཡོད་རེད། མི་རིགས་གཅིག་མ་ཡིན་པ་རེད་བ། མི་རིགས་ག་རེ་ཡིན་ན་ཡང་། སྐད་རིགས་མ་འདྲ་བ་ག་རེ་ཡིན་ན་ཡང་། དེ་ལས་ཕར་རྒྱ་ཆེ་ཟེར་བཤད་ན་དེ་ནི་དུད་འགྲོ་གི་སེམས་ཅན་ཡན་ཆོད་ག་འདྲ་གཅིག་ལ་ཕན་བཏགས་དགོས་ཀྱི་ཡོད་ན། འོ་དེ་ལ་ཕན་བཏགས་དགོས་ཀྱི་རེད། ཕན་བཏགས་ཐུབ་དགོས་ཀྱི་རེད། འོ་དེ་རེད། ད་དེ་འདྲ་བྱེད་དུས། རྒྱ་ཆེ་ས་བཤད་ན་སེམས་ཅན་ཐམས་ཅད་ཟེར་གྱི་ཡོད་རེད་དེ། ད་ཁ་ཡོད་ལག་ཡོད་ཀྱི་བསམ་བློ་བཏང་ན། ད་མི་འདྲ་བོ་ཅིག་བསམ་བློ་བཏང་ན་རེད་བ། མི་ཅིག་འདྲ་བོ་ཅིག་ལ་བསམ་བློ་བཏང་ན། དེ་ནི་མི་གཅིག་ཁ་ཤས་ལ་བཟོ་རིག་པ་གི་འདོན་མཁན་ཡོད་རེད། ཁ་ཤས་ལ་སྒྲ་རིག་པ་འདོན་མཁན་ཡོད་རེད། ཁ་ཤས་ལ་སྐད་ཡིག་འདོན་གི་ཡོད་རེད། ཁ་ཤས་ལ་ཆོས་འདོན་གི་ཡོད་རེད། ཁ་ཤས་ལ་ནོར་འདོན་གི་ཡོད་རེད། ད་ཅིག་འདོད་པ་འདྲ་མི་འདྲ་རེད་བ། འདོད་པ་འདྲ་མི་འདྲ་ཡིན་དུས་དེ་དང་འཚམས་པའི་གི་བྱང་ཆུབ་སེམས་དཔའ་དེ་གིས་ཕན་བཏགས་ཐུབ་དགོས། དེ་འདྲའི་བྱེད་དུས་རྒྱལ་སྲས་རྣམས་ཀྱིས་མི་བསླབ་པའི་དེ་ནི་གང་ཡོད་མ་ཡིན་ཟེར་དུས། ད་བཟོ་ཡི་རིག་པ་ཡིན་ན་ཡང་བསླབ་གི་རེད། འོ་ཚད་མ་རིག་པ་ཡིན་ན་ཡང་བསླབ་གི་རེད། དེ་ངས་ཁ་སང་བཤད་ཡིན་པ། སློབ་སྦྱོང་བྱེད་པའི་སྐབས་སུ་ལ། ང་གཅིག་པོ་གི་ང་ཚོ་གཞུང་གཅིག་རེད་མ་གཏོགས་སློབ་སྦྱོང་བྱེད་ཀྱི་མེད་ཟེར་ན། ད་ལྟ་ལོ་ཆུང་ཆུང་གཞི་ནས་དཔེ་ཆ་ལྟ་ཡི་དུས་ཚོད་ཡིན་དུས་དེ་བསམ་པ་དཔེ་གུ་དོག་ཆེ་རེད། རེད་བ། གུ་དོག་ཆེ་མ་རེད། སློབ་སྦྱོང་བྱེད་ཡ་བྱེད་པའི་གི་དུས་ཚོད་དེ་ལ་ཕ། གལ་སྲིད་ཡིན་ན་ཡང་རྒྱ་ཆེ་བྱས་ནས་རེད་བ། སོ་སོ་བློ་དང་འཚམས་པའི་གི་ཅིག་གལ་སྲིད་ཡིན་ན་ཡང་དཔེ་ཆ་འདྲ་མི་འདྲ་ལྟ། དེ་ནས་འགྲེལ་བ་ཡིན་ན་ཡང་འདྲ་མི་འདྲ་ལྟ། འོ་དེ་འདྲའི་ལྟ་ཐུབ་ན། ལྟ་ཐུབ་ན་ཟེར་གི་ཡོད་ད། མ་ཐུབ་ན་ད་སོ་སོ་གི་གང་ཐུབ་པ་དེ་སྦྱང་དགོས་རེད་བ། འོ་དེ་འདྲ་བྱེད་དུས། ལྟ་དགོས་རེད་ཟེར་བ་ད་དེ་འདྲ་ཟེར་གི། དེ་ནི་གང་ཡང་ཡོད་མིན་ཏེ་ཟེར། མདོར་ན་རྒྱལ་སྲས་བྱང་ཆུབ་སེམས་དཔའ་རྣམས་ཀྱིས། དེ་ནི་འཛམ་བུ་གླིང་གི་ཤེས་བྱ་གི་རྣམ་གྲངས་ཅིག་ག་འདྲ་ཅིག་བསླབ་རྒྱུ་ཅིག་ཡོད་ན་དེ་བསླབ་གི་རེད། ཆོས་རྗེ་ས་པཎ། ཆོས་རྗེ་ས་པཎ་གྱིས་གསུངས་རེད་བ། ཆོས་རྗེ་ས་སྐྱ་པཎྜི་ཏ་གིས་ག་རེ་བསླབ་ཡོད་རེད་ཟེར་ན། ནང་དོན་རིག་པ་དཔེ་ཆ་གཅིག་པོ་མ་རེད་ད། ཆོས་རྗེ་ས་སྐྱ་པཎྜི་ཏ་གིས་བཟོ་རིག་པ་རེད་བ། དེང་སང་གི་ཤེས་ཡོན་གྱི་ཅིག་ད་ཅིག་སྐུ་འདྲ་བཟོ་ཡ་ཡིན་ན་རེད། དེ་ག་ནང་བཞིན་ཁང་པ་བཟོ་ཡ་ཡིན་ན་རེད། དེ་ནས་དེ་ག་ནང་བཞིན་གྱི་ཅིག་བེད་སྤྱོད་གཏོང་ཡ་གི་སོ་སོ་གི་མཁོ་ཡ་གི་ཅ་ལག་ཡོད་རེད་བ། ཁ་ལག་བཟོ་ཡ་གི་ཅ་ལག་ག་རེ་ཡིན་ན་ཡང་མཁས་པ་དགོས་ཀྱི་ཡོད་རེད་གསུངས་རེད། འོ་དེ་བྱེད་དུས་ཚང་མ་ལ་བསླབ་ཡོད་རེད། ཆོས་རྗེ་ས་པཎ་འདྲ་བོ་ཡིན་ན་རིག་པའི་གནས་ལྔ་ཚང་མ་ལ་བསླབ་པ་རེད། དེ་བསླབ་དུས་ངས་དེ་བཤད་ཡིན་པ། ཚང་མ་ལ་བསླབ་དུས་ཚང་མ་གི་ག་རེ་ཡིན་ན་ཡང་དེ་ཉམས་ལེན་བྱེད་རྒྱུ་དེ་ཚང་མ་རེད་པས་ཟེར་ན། ཉམས་ལེན་བྱེད་ཡ་གི་ནང་དོན་རིག་པ་ཟེར་རྒྱུ་དེ་ཡང་སོ་སོ་གཅིག་ཡོད་རེད། ནང་དོན་རིག་པའི་གི་སློབ་སོ་སོ་ཉམས་ལེན་བྱེད་ཡ་དེ་ད་ལྟོས་སུ་དཔེ་ཆ་ཡག་པོ་ཤེས་སོང་ན་དེ་ནས་གནད་འགག་ཆེ་ཤོས་སོ་སོ་ཐུན་མོང་མ་ཡིན་པའི་གི་ད་ཉམས་ལེན་བྱེད་ཡ་ཡོད་རེད། འོ་དེ་བྱེད་དགོས་ཀྱི་ཡོད་རེད། ཉམས་ལེན་བྱེད་ཡ་དེ་ཚང་མ་བྱེད་ཐུབ་མ་རེད་བ། ཚང་མ་བྱེད་ཐུབ་མ་རེད་བ། ཡིན་ན་ཡང་དཔེ་ཆ་ལྟ་ནས་སློབ་སྦྱོང་བྱེད་པའི་སྐབས་སུ་ལ་ཚང་མ་སློབ་སྦྱོང་བྱེད་དགོས་ཀྱི་རེད། མཁས་པ་བྱེད་དགོས་ཀྱི་རེད། ག་རེ་ཟེར་ན་ལྟོས་སུ་ཡར་ལོ་ཆེ་ཟེར་རན་ཐུག་སོང་ན་མི་ལ་ཕན་ཐོགས་ཆེ་ཡ་ཡོང་གི་རེད། ཨོ། གྲྭ་པ་ཡིན་ན་རེད། བླ་མ་ཡིན་ན་རེད། སུ་ཡིན་ན་གཞན་ལ་ང་ཚོ་ད་ཐེག་པ་ཆེན་པོའི་གི་ཆོས་སྒྲུབ་མཁན་ཞིག་ཡིན་ཟེར་དུས་གཙོ་ཆེ་བ་དམིགས་ཡུལ་འདྲ་བོ་དེ་གཞན་ལ་ཕན་ཐོགས་ཐུབ་པ་ཅིག་རེད་བ། བསྟན་པ་དང་སེམས་ཅན་ལ་ཕན་ཐོགས་ཐུབ་པ་ཅིག་ཕན་བཏགས་པ་བྱེད་པ་ལ་ཨ་ནི་རང་ལ་དང་པོ་སློབ་སྦྱོང་ཡོད་དགོས་ཀྱི་རེད། ཤེས་དགོས་ཀྱི་ཡོད་རེད། འོ་དེ་བྱེད་དུས་སློབ་སྦྱོང་བྱེད་དགོས་ཀྱི་རེད་ཟེར་ད། དེ་འདྲའི་བྱས་པ་ཡིན་ན་དེ་ལྟར་གནས་པའི་མཁས་པ་ལ་བསོད་ནམས་མི་འགྱུར་གང་ཡང་མེད་ཟེར་དུས། འོ་ན་འདི་འདྲའི་བསམ་བློ་ཡོང་གི་རེད་བ། དཔེ་ཆ་ལྟ་ནི་ཁ་ཤས་ཀྱིས་ཚད་མ་ལྟ་བ་ཡིན་ན་མུ་སྟེགས་པ་དང་ཐུན་མོང་བ་རེད་ཟེར། དེ་ཞེ་དྲག་དགེ་བ་ཡོད་མ་རེད་ཟེར། དེ་འདྲའི་བཤད་མཁན་ཡོད་རེད་གསུངས་རེད། དེ་མ་རེད་ཟེར། ཆོས་རྗེ་ས་པཎ་གསུངས་ན། དགེ་བ་ཟེར་རྒྱུ་དེ་ད་ལྟ་བཤད་ཡིན་པ་ཀུན་སློང་གི་ཀུན་སློང་རག་ལས་ཀྱི་ཡོད། ད་ང་ཞེ་པོ་ཅིག་སྔགས་ཀྱི་ཉམས་ལེན་བྱེད་དབང་ཞུ་མཚམས་བསྡད་ཀྱི་ཡོད་ན་ཡང་། ཀུན་སློང་ཡག་པོ་བཅོས་མ་ཤེས་ན་དེ་དགེ་བ་རེད་ཡོད་མེད། ཐེག་པ་ཆེན་པོའི་གི་ལམ་རེད་ཡོད་མེད་ཧ་གོ་གི་མ་རེད། དེ་ག་ནང་བཞིན་གྱི་ནང་པའི་གི་ཆོས་རེད་ཡོད་མེད་ཧ་གོ་གི་མ་རེད། ཀུན་སློང་བཟང་པོ་ཡོད་ན་རེད་བ། ད་ཚད་མ་ཡིན་ན་རེད། རིག་པའི་གནས་ལྔ་ག་འདྲ་ཅིག་ལ་སློབ་སྦྱོང་བྱེད་ཀྱི་ཡོད་ན་ཡང་དེ་དགེ་བ་ཆགས་འགྲོ་གི་རེད། བསོད་ནམས་ཆགས་འགྲོ་གི་རེད་ཟེར་བ། དེ་ལྟར་གནས་པའི་མཁས་པ་ལ་བསོད་ནམས་མི་འགྱུར་གང་ཡང་མེད། བསོད་ནམས་མི་འགྱུར་གང་ཡང་མེད། དེ་ད་ལྟ་བཤད་ཡིན་པ། ང་ཚོ་འདི་དཔེ་ཁྲིད་ཞུ་བའི་སྐབས་སུ་ཀུན་སློང་བཅོས་དགོས་རྒྱུ་གནད་འགག་ཆེན་པོ་རེད་ཟེར་རྒྱུ་བོ་དེ་བཤད་དགོས། ད་དཔེ་ཁྲིད་ཞུ་ཡ་དེ་ཡིན་པ་རེད་བ། ང་ཚོ་བྱང་ཆུབ་སེམས་དཔའི་སྤྱོད་འཇུག་ཞུ་གི་ཡོད་རེད། དེ་མ་ཡིན་པའི་གི་རྩོད་པ་རྩོད་པའི་སྐབས་སུ་ཡིན་ན་རེད། དེ་མ་ཡིན་པའི་གི་གཙང་མ་བཟོ་བའི་སྐབས་སུ་ཡིན་ན་རེད། དགེ་འདུན་པའི་གི་ཤེས་ཀྱི་ཆེད་དུ་གཙང་མ་བཟོ་བའི་སྐབས་སུ་ཡིན་ན་རེད། ཨོ། ལས་ཀ་ག་འདྲས་ཞིག་བྱེད་ཀྱི་ཡོད་ན་ཡང་ཀུན་སློང་བཟང་པོ་ཡིན་ན་དེ་བསོད་ནམས་འབྱུང་གི་རེད། དགེ་བ་རེད་འགྲོ་གི་རེད། བྱང་ཆུབ་སེམས་དཔའི་གིས་ག་རེ་བསླབ་ན་ཡང་སྐད་ཡིག་བསླབ་ན་ཡང་རེད་བ། དཔེར་ན་དེང་སང་ཨིན་ཇི་སྐད་ཡིག་འདྲ་བོ་ཞིག་བསླབ་པ་ཡིན་ན་རེད། དེ་ག་ནང་བཞིན་གྱི་ཅིག་འཁར་བ་བཟོ་ཡ་འདྲ་བོ་ཅིག་སྦྱང་བ་ཡིན་ན་རེད། དེ་ཚོ་ཚང་མ་ཀུན་སློང་བཟང་པོ་ཡོད་ན་དེ་དགེ་བ་རེད་འགྲོ་གི་རེད། དགེ་བ་མི་འགྱུར་བ་ཡོད་མ་རེད་ཟེར། འོ་དེ་ལས་ཀ་ག་རེ་བྱེད་ན་ཀུན་སློང་ག་རེ་ཀུན་ནས་བསླང་གི་རེད་ཟེར་ན། སེམས་ཅན་གྱི་དོན་དུ་ངས་ཁ་ལག་བཟོ་གི་ཡིན་བསམ་གི་རེད་བ། སངས་རྒྱས་ཐོབ་པའི་ཆེད་དུ། སེམས་ཅན་གྱི་ཐམས་ཅད་སངས་རྒྱས་ཐོབ་པའི་ཆེད་དུ་ངས་ད་ཅིག་གཞན་ལ་ཕན་བཏགས་པའི་ཆེད་དུ་སྐད་ཡིག་སྦྱང་གི་ཡིན་བསམ། དེ་འདྲའི་བྱས་པ་ཡིན་ན་དེ་ཚོ་ཚང་མ་དགེ་བ་རེད། བསོད་ནམས་རེད་བསམ། བསོད་ནམས་རེད་འགྲོ་གི། དེ་འདྲའི་གི་ཀུན་སློང་མེད་ན། ཨ་ནི་ཆོས་ག་རེ་རྣམ་པ་ལ་ག་འདྲའི་འདྲ་ཞིག་ཆོས་བྱེད་ཀྱི་ཡོད་ན་ཡང་དེ་དགེ་བ་རེད་མི་རེད་ཀྱི་ངེས་པ་ཡོད་མ་རེད་ཟེར། བསོད་ནམས་ཆ་མི་ཆ་ངེས་པ་ཡོད་མ་རེད་ཟེར་དེ་གསུངས་པ། བསོད་ནམས་མི་འགྱུར་གང་ཡང་མེད་ཟེར་བ། དངོས་སམ་ཡང་ན་བརྒྱུད་ཀྱང་རུང་། སེམས་ཅན་དོན་ལས་གཞན་མི་བྱེད། སེམས་ཅན་ཁོ་ནའི་དོན་བྱེད་ཕྱིར། ཐམས་ཅད་བྱང་ཆུབ་ཕྱིར་བསྔོའོ། ད་འདིར། ད་བྱང་ཆུབ་སེམས་དཔའ་ཟེར་གྱི་དེ་ལས་ཀ་ལས་པའི་སྐབས་སུ་དངོས་སམ། དངོས་སུ་གཞན་ལ་ཕན་བཏགས་ཀྱི་ཡོད་ན་ཡང་བཤད་མ་དགོས་པ་རེད་བ། གཞན་ལ་སྦྱིན་པ་གཏོང་། ཨ་ནི་གཞན་ལ་བཟོད་པ་སྒོམ། ཨ་ནི་གཞན་ལ་ཅིག་སློབ་སྦྱོང་སྤྲད། གཞན་ལ་ཟས་སྦྱིན། ད་དེ་འདྲ་གི་ཕན་བཏགས་ཐུབ་ཡ་དངོས་སུ་ཕན་བཏགས་ཐུབ་ཀྱི་ཡོད་ན་དོ་ཡང་བཤད་མ་དགོས་པ། ཡང་ན་བརྒྱུད་ཀྱང་རུང་། དངོས་སུ་ཕན་བཏགས་ཐུབ་མེད་ན་ཡང་རང་གི་བརྒྱུད་ནས་ཕན་བཏགས་འགྲོ་གི་རེད། རེད་བ། བརྒྱུད་ནས་དེ་རང་གི་དངོས་སུ་ཕན་བཏགས་མེད་ན་ཡང་རང་གི་ཨ་ནི་ཅིག་མི་གཞན་དག་ཅིག་ལ་ཕན་བཏགས་རོགས་བྱོས་ཟེར་སྐད་ཆ་བཤད་ན། མི་གཞན་དེ་གིས་ཡང་གཞན་ཅིག་སྤྲང་པོ་ཞིག་ལ་ཕན་བཏགས་སོང་བ་ཡིན་ན་སོ་སོ་གི་བརྒྱུད་ནས་ཁོ་ལ་ཕན་བཏགས་པ་རེད་བ། རང་གི་དངོས་སུ་ཕན་བཏགས་ཐུབ་པའི་གི་ནུས་པ་མེད་ན་རེད་བ། རང་ལ་རྒྱུ་དཔལ་འབྱོར་མེད་པ་ཅིག་དཔེར་ན། དེ་ནི་སྤྲང་པོ་དཔེ་ཉམ་ཐག་ཅིག་ཡོད་ན། ད་འདི་ལ་ང་གིས་རོགས་པ་བྱེད་ཐུབ་ཀྱི་མི་འདུག་མི་འབྱོར་ལྡན་ཅིག་ལ་སྐུ་ཞིག་འདི་རོགས་པ་ཞིག་བྱེད་རོགས་བྱོས། འདི་ཉམ་ཐག་འདུག་དེ་འདྲ་བྱས་ནས་ཁོ་རོགས་པ་བྱས་ན་རང་གི་བརྒྱུད་ནས་ཁོ་ལ་ཕན་བཏགས་ཐུབ་སོང་རེད་བ། འོ་དེ་འདྲ་བྱས། གང་ལྟར་ལས་ཀ་ག་རེ་བྱས་ན་ཡང་དངོས་སུ་ཡིན་ན་ཡང་ཡང་ན་བརྒྱུད་ནས་སེམས་ཅན་གྱི་དོན་དུ་ཕན་བཏགས་ཐུབ་པ་ཞིག་གི་ལས་ཀ་བྱེད་དགོས་ཀྱི་རེད་ཟེར། སེམས་ཅན་དོན་ལས་གཞན་མི་བྱེད། གཞན་སེམས་ཅན་གྱི་ཕན་བཏགས་ཐུབ་པ་ལས་གཞན་རང་དོན་འདྲ་བོ་གཙོ་བོ་མི་བྱེད། སེམས་ཅན་ཁོ་ནའི་དོན་བྱེད་ཕྱིར། ཐམས་ཅད་བྱང་ཆུབ་ཕྱིར་བསྔོ། ད་དེ་ཡིན་དུས་བྱང་ཆུབ་སེམས་དཔའ་རྣམས་ཀྱིས་ལས་ཀ་དངོས་སུ་ཡིན་ན་རེད། བརྒྱུད་ནས་ག་རེ་བྱས་ན་སེམས་ཅན་གྱི་དོན་དུ་ལས་ཀ་བྱེད་པ་ཡིན་དུས་དེས་བྱང་ཆུབ་ཐོབ་པ་དེ་སངས་རྒྱས་ཐོབ་པའི་རྒྱུ་ཆགས་འགྲོ་གི་རེད་བ། མཐའ་བསྔོ་བ་བྱས། ད་དེ་རང་གི་ལས་ཀ་ཆེ་ཆེ་ཆུང་ཆུང་ག་རེ་ཕན་ག་རེ་ཆེ་ཆེ་ཆུང་ཆུང་ག་རེ་བཏགས་ཐུབ་ཡོད་ན་ཡང་དེ་ཡི་གི་དགེ་རྩ་དེ་སངས་རྒྱས་ཐོབ་པའི་རྒྱུར་འགྱུར་བར་ཤོག་ཟེར་ནས་བསྔོ་བ་བྱས། འོ་དེ་འདྲ་བྱས་པ་ཡིན་ན་ད་སྦྱོར་དངོས་རྗེས་གསུམ་ཟེར་གྱི་དེ་ཚང་གི་རེད། རེད་བ། སྦྱོར་བ་ལ་ནི་ཀུན་སློང་ཡག་པོ་བཅོས། དངོས་གཞི་ལ་ཕ་གི་དངོས་སམ་ཡང་ན་བརྒྱུད་ནས་གཞན་ལ་ཕན་བཏགས། ཨོ་ཕན་ཆེ་ཆེ་ཆུང་ཆུང་ཕན་བཏགས་ཟེར་དུས་ཡིན་གཅིག་མིན་གཉིས་མི་གཅིག་ལ་རྡོག་རྡོག་བྱས་ནས་དཔེ་ཆ་འདྲ་སྤྲད་དགོས་ཀྱི་ཡོད་མ་རེད། ཕན་བཏགས་ཟེར་དུས་ཕ་གི་སྐད་ཆ་བཤད་ནས་མི་ལ་སེམས་པ་སྤྲོ་པོ་བཟོ་ཡ་ཡོད་རེད། ཨོ་དེ་ག་ནང་བཞིན་གྱི་དེ་ནས་མི་ལ་བསམ་པ་བཟང་པོའི་གི་སྒོ་ནས་ཁོ་ལ་ཡང་ཅིག་བཟང་པོའི་གི་ལམ་དུ་ཁྲིད་ཡི་ཐབས་ཤེས་འདྲ་མི་འདྲ་ཡོད་རེད་བ། ཨོ་དེ་འདྲ་བྱས་ནས་དེ་ནས་རྗེས་སུ་དེ་དགེ་རྩ་དང་བསྔོ་བ་བྱས། དེ་འདྲ་བྱེད་དགོས་ཀྱི་རེད། ཐམས་ཅད་བྱང་ཆུབ་ཕྱིར་བསྔོ། རྟག་པར་དགེ་བའི་བཤེས་གཉེན་ནི། ཐེག་ཆེན་དོན་ལ་མཁས་པ་དང་། བྱང་ཆུབ་སེམས་དཔའི་བརྟུལ་ཞུགས་མཆོག་སྲོག་གི་ཕྱིར་ཡང་མི་གཏོང་ངོ་ཟེར། ད་འདི་ཐེག་པ་ཆེན་པོ་དགེ་བའི་བཤེས་གཉེན་ཟེར་གྱི་དེ་རེད། དེང་སང་དགེ་བཤེས་དགེ་བཤེས་ཟེར་གྱི་འདུག་བ། དགེ་བཤེས་ཀྱི་མིང་དེ་ང་ཚོ་ཁ་ཤས་ཅིག་བཏགས་པ་རེད། མ་ཤེས་ཅིག་བཏགས་རེད། ཁ་ཤས་ཀྱིས་དེ་འདྲ་རྩོད་པ་རྩོད་ཀྱི་འདུག་དགེ་བཤེས་ཟེར་གྱི་རེད། དེང་སང་ཡོངས་གྲགས་ལ་དགེ་ལུགས་ཀྱི་དགེ་བཤེས་ཟེར་གྱི་འདུག་བ། དགེ་ལུགས་ཀྱི་དེ་ནས་སློབ་སྟོན་པ་ཚོ་ཚོ་ལ་དགེ་བཤེས་ཟེར། དེ་ནས་འགའ་ཤས་ཀྱིས་མ་རེད། དགེ་བཤེས་དེ་སྔ་མ་ས་སྐྱ་ནས་བྱུང་བ་རེད། ས་སྐྱ་ནས། ཡང་མ་རེད། ཁ་ཤས་ཀྱིས་བཀའ་གདམས་པ་ནས་བྱུང་བ་རེད། འོ་དེ་འདྲ་གི་རྩོད་པ་རྩོད་གི། ཡིན་ན་ཡང་དགེ་བཤེས་ཟེར་གྱི་མིང་དེ་སྤྱིར་བཏང་ཐེག་པ་ཆེན་པོའི་གི་ཆོས་བཤད་མཁན་གྱི་སློབ་དཔོན་ལ་དགེ་བའི་བཤེས་གཉེན་ཟེར་ནས་རྒྱ་གར་ནས་ཡོད་ས་རེད་བ། སྤྱོད་འཇུག་གི་ནང་དུ་འདི་དགེ་བཤེས་ཟེར་གྱི་དེ། ཐེག་པ་ཆེན་པོའི་གི་ད་སློབ་དཔོན་དེ་ལ་དགེ་བའི་བཤེས་གཉེན་ཟེར་གྱི་ཡོད་རེད། ཉན་ཐོས་ཀྱི་ལུགས་ལ་ཡིན་ན། ཉན་ཐོས་ཀྱི་ལུགས་ལ་མཁན་པོ་དང་སློབ་དཔོན་དང་ཟེར་ནས་དེ་འདྲས་འདུག་བ། ད་དགེ་བའི་བཤེས་གཉེན་ཟེར་གྱི་དེ་གཙོ་བོ་ཐེག་པ་ཆེན་པོའི་གི་ལུགས་ཀྱི་ཆོས་བཤད་མཁན་དེ་འདྲས་ལ་དེ་ནས་དགེ་བཤེས་ཟེར། ད་དེའི་མཚན་ཉིད་བཤད་ཀྱི་ཡོད། དགེ་བའི་བཤེས་གཉེན་ཟེར་གྱི་དེ་ག་འདྲས་ཅིག་དགོས་ཀྱི་ཡོད་ཟེར་ན། རྟག་པར་དགེ་བའི་བཤེས་གཉེན་ནི། ཐེག་ཆེན་དོན་ལ་མཁས་པ་དང་ཟེར། ད་ཐེག་པ་ཆེན་པོའི་གི་དོན་དེ་ཐེག་པ་ཆེན་པོའི་གི་ཆོས་ལ་མཁས་པ་ཞིག་དགོས་ཀྱི་རེད། ཐེག་པ་ཆེན་པོའི་ཆོས་ཤེས་མཁན་ཡིན་སོང་ཙང་ཐེག་པ་ཆེན་པོའི་ཆོས་མཁས་པ་ཅིག་རང་གིས་ཤེས་ནས་བཤད་དགོས་ཀྱི་རེད་བ། ཆོས་ལ་མཁས་པ་དང་། ད་མཁས་པ་ཡིན་པ་ཙམ་གྱིས་ཕན་མ་རེད། བྱང་ཆུབ་སེམས་དཔའི་བརྟུལ་ཞུགས་མཆོག་སྲོག་གི་ཕྱིར་ཡང་མི་གཏོང་ངོ་ཟེར་དུས། བྱང་ཆུབ་སེམས་དཔའི་གི་བརྟུལ་ཞུགས་ཟེར་ན་བྱང་ཆུབ་སེམས་དཔའི་གི་བསླབ་པ། བྱང་ཆུབ་སེམས་དཔའི་སྡོམ་པ། ད་བྱང་ཆུབ་སེམས་དཔའི་གི་སྡོམ་པ་དེ་གི་བསླབ་དགོས་ཡ་དེ། གོང་དུ་ཉེས་བྱས་སྡོམ་པའི་གི་ཚུལ་ཁྲིམས་ཀྱི་བསླབ་བྱ། དགེ་བ་ཆོས་སྡུད་ཀྱི་བསླབ་བྱ། སེམས་ཅན་དོན་བྱེད་ཀྱི་ཚུལ་ཁྲིམས་ཀྱི་བསླབ་བྱ། འོ་དེ་ཚོ་གོང་དུ་མང་པོ་བཤད་ཚར་བ་རེད་བ། འོ་བསླབ་བྱ་དེ་ཚོ་དེ་སྲོག་གི་ཕྱིར་ཡང་མི་གཏོང་མཁན་ཅིག་སྲོག་གི་ཕྱིར་ཡང་མི་གཏོང་བ། ད་ཚེ་འདི་གི་ཅིག་དོན་དག་ཆུང་ཆུང་ཅིག་ཡིན་ན་དུ་བཤད་མ་དགོས་པ་རེད་བ། ད་ཚེ་འདི་གི་ང་རང་གི་རྩ་བ་ཆེ་ཤོས་དེ་སོ་སོ་སྲོག་དེ་རེད་བ། སྲོག་ལས་རྩ་ཆེ་ཟེར་གང་ཡང་ཡོད་མ་རེད་བ། འོ་དེ་འདྲ་བྱེད་དུས། དེ་འདྲའི་གི་སྲོག་ལ་ཐུག་སོང་ན་ཡང་ཐེག་པ་ཆེན་པོའི་གི་བསླབ་བྱ་དེ་མི་གཏོང་མཁན་གྱི་ཐེག་ཆེན་དགེ་བའི་བཤེས་གཉེན་འོ་དེ་འདྲ་ཅིག་དགོས་ཀྱི་ཡོད་རེད། སྲོག་གི་ཕྱིར་ཡང་མི་གཏོང་། འོ་འདི་ཅིག་ད་འདི་འདྲ་བོ་ཅིག་གི་མཚན་ཉིད་ཚང་བ་ཅིག་འདུག་ན་དེ་ནི་ཐེག་པ་ཆེན་པོའི་གི་དགེ་བའི་བཤེས་གཉེན་ཟེར་རེད་དེ། འོ་དེ་ཡིན་པ་རེད། དཔལ་འབྱུང་བ་ཡི་རྣམ་ཐར་ལས། བླ་མས་བསྟན་པའི་ཚུལ་ལྟར་བསླབ། འདི་དང་སངས་རྒྱས་བཀའ་སྩལ་བཞིན། མདོ་སྡེ་བཀླགས་ནས་ཤེས་པར་བྱ། ད་འདི་ནི་མ་དེ་གསུངས་པ་རེད། འདི་ད་ཐེག་པ་ཆེན་པོའི་དགེ་བའི་བཤེས་གཉེན་དེ་མཚན་ཉིད་འདི་དང་ལྡན་པ་ཞིག་རེད་བ། ཐེག་ཆེན་དགེ་བའི་བཤེས་གཉེན། ལྟ་བ་དགེ་བའི་བཤེས་གཉེན་ནི་ཐེག་ཆེན་དོན་ལ་མཁས་པ་དང་བྱང་ཆུབ་སེམས་དཔའི་བརྟུལ་ཞུགས་མཆོག་སྲོག་གི་ཕྱིར་ཡང་མི་གཏོང་ངོ་ཟེར། སྲོག་གི་ཕྱིར་ཡང་མི་གཏོང་མཁན་ཅིག་དགོས་ཀྱི་རེད། དེ་འདྲ་བོ་དགེ་བའི་བཤེས་གཉེན་ཅིག་ལ་བསྟེན་དགོས་པས། ད་ཐེག་པ་ཆེན་པོའི་ཆོས་ལ་སློབ་སྦྱོང་བྱེད་ཀྱི་ཡིན་ན། ཐེག་པ་ཆེན་པོའི་ཆོས་ལ་སློབ་སྦྱོང་བྱེད་ཉམས་ལེན་བྱེད་མཁན་ཡིན་ན། སངས་རྒྱས་ཀྱི་ཆོས་དེ་ལ་ཐེག་པ་ཆེན་པོའི་གི་ཆོས་དང་ཐེག་པ་དམན་པའི་གི་ཆོས་ཟེར་གཉིས་ཡོད་རེད། དེང་སང་བྱས་ན་ཡང་འཛམ་བུ་གླིང་གི་ས་ཡི་སྟེང་དུ་ང་ཚོ་ནང་པའི་སངས་རྒྱས་པའི་གི་ཆོས་དེ་སྡེ་ཚན་འདྲ་བོ་གཉིས་གནས་ཏེ་འདུག་བ། དཔེར་ན་ཉན་ཐོས་ཀྱི་ད་ལྟ་འདི་བར་མ་ཟེར་གྱི་འདྲ་བོ་དེ་ཚོ་གི་ནང་ལ་ཡིན་ན། ཁོ་ཚོ་ཡིན་ན་སྤང་ལེན་གྱི་ཆོས་ཟེར་ནས། སྐད་ལ་བྱུང་བའི་གི་ཆོས་ཟེར་དུས་ཐེག་དམན་གྱི་ཆོས། ང་ཚོ་ཐེག་དམན་ཟེར་གྱི་མ་གཏོགས་ཁོང་ཚོ་གི་ཡང་དེ་ཟེར་གྱི་འདུག་སྤང་ལེན་གྱི་སྐད་ལ་བྱུང་བའི་གི་ཆོས་ཟེར་གྱི་འདུག་བ། དེ་སངས་རྒྱས་ཀྱི་ཆོས་གཅིག་རེད། གཅིག་དེ་ང་ཚོ་བྱང་ནས་ཚུར་དར་འགྲོ་ཡ་ད་བོད་བརྒྱུད་ནང་བསྟན་གྱི་ཆོས་དང་རྒྱ་མིའི་གི་ཆོས་དེ་ཚོ་སྦྱར་ལས་ཆོས་དེ་ཚོ་ལ་ཐེག་པ་ཆེན་པོའི་གི་ཆོས་དེ་དར་འདུག་བ། འོ་དེ་འདྲ་བྱས་ཏེ་ང་ཚོ་ཐེག་པ་ཆེན་པོའི་གི་ཆོས་བྱེད་མཁན་ད་ཉན་ཐོས་ཀྱི་ཆོས་ཚང་ཡོད་རེད་དེ། གཙོ་ཆེ་བ་དེ་ཐེག་པ་ཆེན་པོའི་གི་ཆོས་བྱེད་མཁན་ཡིན་ཟེར་གི་རེད། ད་བོད་བརྒྱུད་ནང་བསྟན་གྱི་ཆོས་དེ། དེ་བྱེད་དུས་འདི་འདྲ་བོ་ཐེག་པ་ཆེན་པོའི་གི་ཆོས་ལ་སློབ་སྦྱོང་བྱེད་དགོས་ཀྱི་ཡོད་ན། ད་འདི་སྤྱོད་འཇུག་ལ་སློབ་སྦྱོང་བྱེད་རོགས། དཔེ་ཆ་ལྟ། དགེ་བའི་བཤེས་གཉེན་འདི་འདྲ་ཅིག་ལ་བསྟེན་ནས། དེ་ནས་དགེ་བའི་བཤེས་གཉེན་དེ་ལ་བསྟེན་ནས་ཐེག་པ་ཆེན་པོའི་ཆོས་བསླབ་པའི་སྐབས་སུ་བསྟེན་ཚུལ་ག་འདྲ་དགོས་ཀྱི་ཡོད་ཟེར་ན། དཔལ་འབྱུང་བ་ཡི་རྣམ་ཐར་ལས། བླ་མས་བསྟན་པའི་ཚུལ་རྣམས་བསླབ། ཚུལ་ལྟར་བསླབ། དཔལ་འབྱུང་བའི་རྣམ་ཐར་ཟེར་བྱེད་ཀྱི། ཁྱེའུ་དཔལ་གྱི་འབྱུང་གནས་ཟེར། བྱང་ཆུབ་སེམས་དཔའི་ཁྱེའུ་དཔལ་གྱི་འབྱུང་གནས་ཞེས་བྱ་བ་གཅིག་གི་རྣམ་ཐར་མདོ་སྡེ་གི་ནང་དུ་ཡོད་ཡིན་པ་རེད། ཐེག་པ་ཆེན་པོ་མདོ་སྡེའི་ནང་དུ། དེའི་ནང་ག་རེ་ཡོད་རེད་ཟེར་ན། དོན་དག་མང་པོ་གསུངས་ཡོད་རེད་དེ། དོན་དག་རྡོག་རྡོག་བྱས་པ་ཡིན་ན། ཐེག་པ་ཆེན་པོའི་གི་དགེ་བའི་བཤེས་གཉེན་བསྟེན་ཚུལ་དེ། དེ་ནས་དགེ་བའི་བཤེས་གཉེན་དེ་སྨན་པ་ལྟ་བུ་གི་འདུ་ཤེས་སྐྱེ་དགོས་ཀྱི་རེད། ཆོས་དེ་སྨན་ལྟ་བུ་གི་འདུ་ཤེས་སྐྱེ་དགོས་ཀྱི་རེད། རང་ཉིད་ནད་པ་ལྟ་བུ་གི་འདུ་ཤེས་སྐྱེ་དགོས་ཀྱི་རེད་གསུངས་རེད། འོ་དཔེ་དེ་རེད། དཔེར་ན་རེད་བ། ད་དེང་སང་ང་ཚོ་མི་ནད་པ་ཅིག་ནད་པ་ཛ་དྲག་ཆེན་པོ་ཅིག་ན་སོང་ན། དེ་ཁོ་སྨན་པ་བསྟེན་དགོས་ཀྱི་རེད་བ། ད་སྨན་པ་བསྟེན་ཡ་ལ་ཁོ་ཁ་ཞེ་གཉིས་མེད་ཀྱི་བསྟེན་གྱི་ཡོད་རེད་མ་གཏོགས་པའི་གི། གཅིག་མི་གི་བསྟེན་སོང་ཟེར་བ་ཙམ་གྱིས་མ་རེད་བ། སོ་སོ་གི་ནད་ཡི་གི་དྲག་པའི་གི་ཆེད་དུ་བསྟེན་དགོས་པ་ཡིན་དུས། སོ་སོ་གི་རང་མོས་ཀྱི་ཐོག་ནས་སྨན་པ་བསྟེན་གྱི་ཡོད་རེད། དེ་ག་ནང་བཞིན་སྨན་པ་ག་རེ་ལབ་ན་ཉན་གྱི་ཡོད་རེད། མ་ཉན་ན་སོ་སོ་ན་ཚ་དྲག་གི་མ་རེད་བ། ད་སྨན་དེ་ལ་ག་རེ་སྤྲད་ཟོ་ཟེར་ན་ཟ་གི་ཡོད་རེད། འོ་དེ་ག་ནང་བཞིན་གྱི་ཐེག་པ་ཆེན་པོའི་དགེ་བའི་བཤེས་གཉེན་དེ་སྨན་པ་ལྟ་བུ་ཅིག་ག་རེ་ལབ་ན་ཡང་དེ་ལ་གུས་བཀུར་བྱས་ནས་སྨན་པ་ལྟ་བུ་ཅིག་གི་འདུ་ཤེས་བྱས་རེད་བ། ཆོས་དེ་སྨན་ལྟ་བུ་ཅིག་གི་འདུ་ཤེས་བྱས། རང་ཉིད་ནད་པ་ལྟ་བུ་གི་འདུ་ཤེས་བྱས་ནས་བསྟེན་དགོས་ཀྱི་རེད། ཐེག་པ་ཆེན་པོའི་ཆོས་བསླབ་པའི་གི་ཚུལ་དེ་འདྲ་ཅིག་རེད། བླ་མ་བསྟེན་པའི་གི་ཚུལ་ཟེར་གྱི་རེད། བླ་མ་བསྟེན་པའི་ཚུལ་ལྟར་བསླབ། འོ་དེ་འདྲ་དོན་དག་རྡོག་རྡོག་བྱས་ན། འདི་དང་སངས་རྒྱས་བཀའ་སྩལ་བཞིན། མདོ་སྡེ་བཀླགས་ནས་ཤེས་པར་བྱ། ད་འདི་ཚོ་དེ་ག་རེ་རེད་ཟེར་ན། བྱང་ཆུབ་སེམས་དཔའི་སྤྱོད་པ་ལ་འཇུག་པ་གི་ནང་དུ་སྤྱོད་འཇུག་གི་ནང་དུ་སྤྱིར་བཏང་མང་པོ་ཅིག་གསུངས་བཞག་པ། འདིའི་སྐབས་སུ་བྱང་ཆུབ་སེམས་དཔའི་གི་བསླབ་བྱ་དེ་ཚོ་ཡིན་ན་ཡང་ཡོངས་སུ་རྫོགས་པ་སྤྱོད་འཇུག་གི་ནང་གསུངས་ཐུབ་ཀྱི་མ་རེད། ཐེག་པ་ཆེན་པོའི་གི་མདོ་སྡེ་གི་ནང་དུ་བསམ་གྱིས་མི་ཁྱབ་པ་མང་པོ་ཡོད་རེད། ད་ལྟ་ངས་ཁ་སང་བཤད་ཡིན་པ། བཀའ་འགྱུར་གི་ནང་དུ་མདོ་སྡེ་གི་དཔེ་20་30་ཅིག་ཡོད་རེད། ད་འདི་ཚོ་ཡོངས་སུ་རྫོགས་པ་སྤྱོད་འཇུག་གི་ནང་དུ་བཤད་ཐུབ་ཀྱི་མ་རེད་དེ། སྤྱོད་འཇུག་གི་ནང་དུ་རྡོག་རྡོག་བཤད་བྱ་བ་དེ། དེ་ལས་རྒྱས་ཟེར་བ། དེ་ལས་མ་ཚང་བ་ད་རུང་དེ་ལས་མང་ཙམ་ལྟ་འདོད་ཀྱི་ཡོད་ན། ཨ་ནི་མདོ་སྡེ་གཞན་དག་ལ་ལྟོས། སྤྱོད་འཇུག་ལས་དང་པོ་སློབ་སྦྱོང་བྱེད་དེ་གཅིག་པོ་མ་རེད་དེ། གཞན་དག་ལ་བལྟས་པ་ཡིན་ན་ཡང་དེ་ནི་བློ་ཤེས་རག་གི་རེད། དེ་ཐེག་པ་ཆེན་པོའི་ཆོས་ཀྱི་ཡར་རྒྱས་འགྲོ་གི་རེད་དེ་ཟེར་གི་རེད། འདི་དང་སངས་རྒྱས་བཀའ་སྩལ་བཞིན། མདོ་སྡེ་བཀླགས་ནས་ཤེས་པར་བྱ། སྔ་མ་བོད་ནས་སྤྱོད་འཇུག་གི་ད་དཔེ་ཉམས་ལེན་བྱེད་མཁན་རྫ་དཔལ་སྤྲུལ་རིན་པོ་ཆེ་ཟེར་རྙིང་མ་གི་བླ་མ་ཆེན་པོ་ཞིག་བྱུང་བ་རེད་བ། འོ་ད་ཁོང་གི་མི་ཚེ་དེ་ལ་སྤྱོད་འཇུག་གི་ཚར་80་རང་ཅིག་ཅིག་གསུངས་པ་རེད། སྤྱོད་འཇུག་སྤྱོད་འཇུག་རྐྱང་རྐྱང་ཉམས་ལེན་བྱས་ནས། དེ་ནས་ཁོང་སྐབས་སྐབས་དེ་འདྲ་ཞིག་ཡོད་ཟེར། སྐབས་སྐབས་ལ། བཀའ་འགྱུར་གྱི་ནང་ནས་མདོ་སྡེ་གི་པོད་དེ་འདྲ་ཁུར་ཤོག་གསུངས་ནས། དེ་ནས་མདོ་སྡེ་གི་པོད་དེ་འདྲ་ཀློག་པར་ཟེར། ད་དོན་དག་མདོ་སྡེའི་ནང་དུ་གསུངས་བཞག་པ་དེ་ཚོ་གཟིགས་ཀྱི་ཡོད་ཟེར། འོ་འདི་འདྲ་བོ་རེད། ད་འདི་ཞི་བ་ལྷ་གིས་ཡང་དེ་གསུངས་འདུག་བ། སྐབས་སྐབས་ཐེག་པ་ཆེན་པོའི་མདོ་སྡེ་བཀླག་དགོས་རེད། སངས་རྒྱས་ཀྱི་བཀའ། རེད་བ། མདོ་སྡེ་གི་བཀླགས་པ་ཡིན་ན། ད་ད་ལྟ་དུ་ང་ཚོ་ཡིན་ནའི་དཔེ་ཆ་ལྟ་དེ། ཁྱོད་ཚོ་ལོ་གཅིག་གི་དུས་ཚོད་རེད། གཞུག་མ་ཏོག་ཙམ་དཔེ་ཆ་འདྲ་བོ་ཡག་པོ་ཤེས་དེ་འདྲ་རེད་གསུངས་ན། དེ་ནི་བཀའ་འགྱུར་དེ་ཚོ་ཀློག་ཤེས་པ་ཡིན་ན། ཡ་ད་འདི་དོན་དག་འདི་འདྲ་རེད་འདུག་བ་བསམ་བསམ་ནི་དཔེ་ཡག་པོ་ཡོང་རེད། དཔེར་ན་ད་ལྟ་ཨ་མཆོད་འདྲ་བོ་འགྲོ། གཟུངས་བསྡུས་བརྒྱད་སྟོང་དེ་ཚོ་ཀློག་མྱོང་ན། གང་ཡང་ཀློག་པ་ཙམ་རེད་མ་གཏོགས་གོ་གི་ཡོད་མ་རེད། ད་གཞུག་མ་དཔེ་ཆ་འདྲ་བོ་ཏོག་ཙམ་ལྟ། དེ་ནས་འདི་ཚོ་ཀློག་འོང་རེད། འོ་ད་འདི་འདི་རེད་འདུག་འདི་རེད་འདུག་བ་བསམ་བསམ་འདྲ་བོ་གོ་བ་མྱོང་རྒྱུ་ཡོད་རེད། འོ་དེ་འདྲ་བྱེད་དུས་གང་ལྟར་མདོ་སྡེ་བཀླགས་ནས་ཤེས་པར་བྱ། རེད་བ། དེ་ནས་མདོ་སྡེ་བཀླགས་ནས་ག་རེ་ཤེས་དགོས་ཀྱི་རེད་ཟེར་ན། མདོ་སྡེ་རྣམས་ལས་ལྷག་པར་སྣང་། དེ་བས་མདོ་སྡེ་བཀླག་པར་བྱ་ཟེར། མདོ་སྡེ་གི་རྣམས་ལས་ལྷག་པར་སྣང་ཟེར་ནས་བྱང་ཆུབ་སེམས་དཔའི་གི་བསླབ་དགོས་ཡ་གང་ཡིན་པ་དེ་རྒྱས་པ་བཤད་ཡོད་རེད། བསྲུང་བྱ་རེད་བ། ད་འདིའི་ནང་དུ་བྱང་ཆུབ་སེམས་དཔའི་སྡོམ་པ་བླང་བའི་གི་ཚུལ་གོང་དུ་བྱང་ཆུབ་སེམས་དཔའི་སྡོམ་པ་ལེན་ཡག་གི་ཆོ་ག་དང་བཅས་པ་བཤད་འདུག་བ། ཡིན་ན་ཡང་ལེན་ཚར་དུས་བསྲུང་བྱ་གང་ཡིན་པ་རེད་བ། བྱང་ཆུབ་སེམས་དཔའི་གི་བསྲུང་བྱ་དེ་ཚོ་གསལ་པོ་ཡོད་མ་རེད། དེ་ཚོ་མདོ་སྡེ་ནང་ལ་བལྟས་པ་ཡིན་ན་གསལ་པོ་ཡོད་རེད་གསུངས། ངོ་བོ་དེ་བྱས། དེ་བས་མདོ་སྡེ་བཀླག་པར་བྱ་ཟེར། ནམ་མཁའ་སྙིང་པོ་མདོ་སྡེ་ནི། ཐོག་མ་ཉིད་དུ་བལྟ་བར་བྱ་ཟེར། ད་ནམ་མཁའ་སྙིང་པོའི་གི་མདོ་སྡེ་ཟེར་གྱི་ཡོད་རེད། ནམ་མཁའ་སྙིང་པོ་ཟེར་གྱི་གི་མདོ་སྡེ་གཅིག་རེད་བ། འོ་དེ་ཡིན་གཅིག་མིན་གཉིས་བལྟ་དགོས་ཀྱི་རེད། ད་སྤྱོད་འཇུག་གི་གཙོ་བོ་ཁོང་གི་གཞི་བཟུང་ས་དེ་ནམ་མཁའ་སྙིང་པོའི་མདོ་སྡེ་གི་ཁུངས་བྱས་ནས། དེ་ནས་ཁོང་གི་བསླབ་བཏུས་ཟེར་གྱི་མཛད་པ་རེད། དེ་ནས་དེ་ལས་བརྟེན་ནས་དེ་ལས་བསྡུས་སའི་སྤྱོད་འཇུག་ད་ལྟ་ཐེག་པ་ཆེན་པོའི་གི་ཉམས་ལེན་བྱེད་ཡག་གི་གཞུང་གསུམ་མཛད་འདུག་བ། ད་ལྟ་ཞི་བ་ལྷ། བསླབ་བཏུས། མདོ་བཏུས། སྤྱོད་འཇུག་ཟེར་ནས་གསུམ། འོ་དེ་བྱེད་དུས། དེ་གསུམ་ཀ་གི་ཁུངས་ག་བ་ལ་སྐྱོར་བ་རེད། སངས་རྒྱས་ཀྱི་གསུང་ག་རེ་གཏུགས་ཡོད་རེད་ཟེར་ན། མདོ་སྡེ། ཐེག་པ་ཆེན་པོའི་མདོ་སྡེ། དེའི་ནང་ནས་ནམ་མཁའ་སྙིང་པོའི་གི་མདོ་ཟེར་གྱི། ཐེག་པ་ཆེན་པོའི་གི་མདོ་སྡེ་ནམ་མཁའ་སྙིང་པོ་གི་མདོ་ཟེར་གྱི་དེ་ལས་གཟིགས་ནས་དེ་ནས་བཤད་པ་ཡིན། ད་ལྟ་དབུ་མ་འཇུག་པ་འདྲ་བ་ཡིན་ན། མདོ་སྡེ་ས་10་པ་ཟེར་གྱི་དེ་ལ་གཏུགས་ནས་གསུངས་ཡོད་རེད། ཟླ་བ་གྲགས་པའི་དབུ་མ་འཇུག་པ། ད་སྤྱོད་འཇུག་གི་གསུང་ས་དེ་གཙོ་བོ་ནམ་མཁའ་སྙིང་པོའི་གི་མདོ་སྡེ། ད་ནང་སྤྱོད་འཇུག་ཡག་པོ་བལྟ་ཚར་ནས་རེད་བ། གཞུག་མ་ནམ་མཁའ་སྙིང་པོའི་གི་མདོ་ཟེར་གྱི་བཀའ་འགྱུར་ནང་ཡོད་རེད། དེ་ག་བ་འདུག་དེ་ལྷོད་ལྷོད་བྱས་ནས་ཀློག་པ་ཡིན་ན། དེ་དཔེ་ད་སྤྱོད་འཇུག་གི་དོན་དག་དེ། དཔེ་གསལ་པོ་འདི་ནང་ཁ་གསལ་པོ་ད་རུང་འདི་ལས་ཁ་གསལ་འདུག་བ་བསམ་བསམ་ཡོང་གི་རེད། དེ་ནང་ལ་དཔེ་མང་པོ་ཡོད། འོ་དེ་དེ་ལྟ་དགོས་ཀྱི་རེད་གསུངས་རེད། ཁོང་གིས་འདི་ནང་ལ་གསུངས་བཞག་པ་དེ་ཚང་མ་གསུང་ཐུབ་མ་རེད་བ། ད་གཞུག་མ་རྒྱས་པ་ལྟ་འདོད་མཁན་ལྟ་ཐུབ་མཁན་ཡོད་ན་ནམ་མཁའ་སྙིང་པོའི་གི་མདོ་སྡེ་གི་བཏུས། ཐོག་མ་ཉིད་དུ་བལྟ་བར་བྱ། དེ་ནང་བཏུས། གང་ཕྱིར་རྟག་ཏུ་བཤད་པ་ནི། དེ་ལས་རྒྱ་ཆེན་རབ་བསྟན་པས། ག་རེ་བྱས་ནས་དེ་ནང་བལྟ་དགོས་ཀྱི་རེད་ཟེར་ན། རྟག་ཏུ་བཤད་པ་ནི་དེ་ལས། དུས་རྟག་ཏུ་བེད་སྤྱོད་གཏང་དགོས་ཡ། བྱང་ཆུབ་སེམས་དཔའི་གི་བསླབ་པ་བཤད་དགོས་ཡ་དེ་མདོ་སྡེ་དེ་ཡི་ནང་དུ་རྒྱ་ཆེར་རབ་ཏུ་སྟོན་ཡ་རེད། རྒྱ་ཆེ་ཟེར་ན་རྒྱས་ཤིང་རྒྱས་པ། ནམ་མཁའ་སྙིང་པོའི་མདོ་སྡེ་གི་ནང་དུ་དཔེ་གསལ་པོ་བྱས་ནས་བསྟན་ཡོད་རེད། དེ་ནང་བཏུས་ཡོད། དེ་མ་ཟད་བསླབ་པ་ཀུན་ལས་བཏུས་པ་ཡང་། ངེས་པར་ཡང་དུ། ངེས་པར་ཡང་དང་ཡང་དུ་བལྟ། ཟེར། ད་བསླབ་བཏུས་དང་མདོ་བཏུས་ཟེར། མགོན་པོ་ཀླུ་སྒྲུབ་ཀྱི་བསླབ་བཏུས་དང་མདོ་བཏུས་ཟེར་ནས་ཡོད་རེད། གཉིས། ཞི་བ་ལྷ་གི་བསླབ་བཏུས་དང་མདོ་བཏུས་ཟེར་གཉིས་ཡོད་རེད། དེ་བྱས་ཏེ་ཞི་བ་ལྷ་ཁོང་གིས་ད་ངེས་པ་རེ་ཞིག་ཟེར། ཡང་ནས་ཡང་རེ། ཡང་ན་རེ་ཞིག་མདོ་སྡུད་པའི་མདོ་རྣམས་ཀུན་ལས་བཏུས་པ་ལྟ། རེད་བ། ངེས་པ་ཡང་དུ་ཡང་། བསླབ་པ་ཀུན་ལས་བཏུས་པ་ཡང་ངེས་པ་ཡང་དུ་ཡང་དུ་ལྟ། ཡང་ན་རེ་ཞིག་མདོ་སྡུད་པ། མདོ་རྣམས་ཀུན་ལས་བཏུས་པ་ལྟ། ད་ཞི་བ་ལྷ་ཁོང་གིས་མཛད་བཞག་པའི་གི་དེ་ནས་མདོ་བཏུས་དང་བསླབ་བཏུས་ཟེར་གྱི་གཉིས་ཡོད། འདི་ཞི་བ་ལྷ་གིས་སྤྱོད་འཇུག་མཛད་པའི་སྐབས་སུ་ནཱ་ལེནྡྲ་ཁོང་གི་ཁྲི་གི་ཐོག་ལ་ཆོས་ཐུན་གཅིག་སྒོ་ནས་གསུངས་སོང་རེད་བ། དེ་འདྲའི་གསུངས་དུས་ད་བསླབ་བཏུས་དང་མདོ་བཏུས་ཟེར་བ་ཞིག་ཡོད་པ། དེའི་བར་དུ་ཧ་གོ་གི་ཡོད་མ་རེད། ཁོང་གཙང་གཙང་བཞག་ཡོད་རེད་དེ། ཁོང་གིས་སྦས་བཞག་ཡོད་རེད། སྦས་པའི་ནང་བཞིན་བྱས། དེ་བྱེད་དུས་ད་འདིའི་ནང་དུ་ཁོང་གིས་བསླབ་བཏུས་དང་མདོ་བཏུས་ཟེར་བ་ཞིག་དཔེ་ཆ་ཞིག་བརྩམས་ཡོད་ཟེར་ནས་སྤྱོད་འཇུག་གི་ནང་དུ་གསུངས་རེད་བ། དེ་ནས་གཞུག་ལ་བསླབ་བཏུས་དང་མདོ་བཏུས་ག་བ་ཡོད་ཟེར་ཁོང་ལ་བཀའ་འདྲི་ཞུས། དེ་འདྲ་བྱས་ཏེ་དེ་ནས་རྙེད་པ་རེད། ད་ལྟ་བོད་ལ་བཞུགས་ཡག་དེ་ཞི་བ་ལྷ་གི་བསླབ་བཏུས་དེ་ཡོད་རེད། བསླབ་བཏུས་དེ་ ཡོད་རེད། མདོར་བསྡུས་དེ་ཡོད་མ་རེད། བསླབ་བཏུས་དེ་ང་ཚོ་དེང་སང་ཡིན་ན་ཡང་དེ་བཤད་རྒྱུན་ལོ་རྒྱུས་དེ་འདྲ་ཡོད་རེད། འོ་དེ་བཞུགས་བསྡད་པ་དེ། དེ་ནང་ལྟ་དགོས་རེད་གསུངས། མདོར་ན། མདོར་ན་ཀུན་ལས་བཏུས་པ་ལྟ་ཟེར། འཕགས་པ་ཀླུ་སྒྲུབ་ཀྱིས་མཛད་པའི་སྙིང་པོའང་འབད་པས་བལྟ་བར་བྱ། ལབ་ཡིན་པ་གིན། ད་ལྟ་འཕགས་པ་ཀླུ་སྒྲུབ་ཀྱིས་ཀྱང་མདོར་བསྡུས་དང་བསླབ་བཏུས་སུ་གཉིས་ཡོད་ཀྱི་འདུག་བ། འོ་དེ་གཉིས་པོ་དེ་ཡང་ཡང་ནས་ཡང་དུ་བཏུས། ཀླུ་སྒྲུབ་ཀྱིས་མདོར་བསྡུས་དེ་བཞུགས། བསླབ་བཏུས་དེ་བཞུགས་ཡོད་མ་རེད་གསུངས་ཀྱི་གོ་མྱོང་། ཞི་བ་ལྷ་གི་བསླབ་བཏུས་དེ་ཡོད་རེད། མདོར་བསྡུས་དེ་ཕལ་ཆེར་བོད་ལ་བཞུགས་ཐུབ་ཡོད་ས་མ་རེད་བསམ་པ། མགོན་པོ་ཀླུ་སྒྲུབ་ཀྱི་མདོར་བསྡུས་དེ་བཞུགས་ཡོད་ས་རེད། དེ་གཉིས་གཉིས་ཀ་དེ་བསླབ་བཏུས་དང་མདོར་བསྡུས་ཟེར་ནས་དཔེ་ཆ་རེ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 ་མཛད་ཡོད་ས་རེད་བ། འོ་སྙིང་པོའང་འབད་པས་བལྟ་བར་བྱ། ད་མགོན་པོ་ཀླུ་སྒྲུབ་སྐབས་དེ་དུས་ཞི་བ་ལྷ་ཕེབས་སྐབས་སུ། དེ་ནས་ཕར་ཞིག་རེད་ཚར། མྱ་ངན་ལས་འདས་ནས། མགོན་པོ་ཀླུ་སྒྲུབ་ཀྱི་གཞུག་ལ་བྱུང་བཞག་པ་ཞིག་རེད། དེ་ནས་མགོན་པོ་ཀླུ་སྒྲུབ་ཀྱི་བསླབ་བཏུས་དང་མདོར་བསྡུས་ཀྱི་སྐབས་དེ་དུས་བཞུགས་བསྡད་ཡོད་ཀྱི་རེད་བ། ཨ་ནི་ཞི་བ་ལྷ་ཁོང་གིས་བསླབ་བཏུས་དང་མདོར་བསྡུས་གསུམ་གྱི་མཛད་ཡོད་ཟེར་དེ་རེད་གསུངས་པ་རེད། དེ་བྱེད་དུས་འོ་དེ་རེད། སྙིང་པོ་འབད་པས་བལྟ་བར་བྱ། གང་ལས་གང་ནི་མ་བཀག་པ། དེ་ཉིད་བསྐྱེད་པར་བྱ་བ་སྟེ། འཇིག་རྟེན་སེམས་ནི་བསྲུང་བའི་ཕྱིར། བསླབ་པ་ཐོབ་ནས་ཡང་དག་བསྐྱེད་ཅེས། ད་དཔེ་ཆ་འདི་ཚོ་བལྟས་ནས་རེད་བ། དཔེ་ཆ་འདི་ཚོ་བལྟས་ནས། དེ་ནི་ད་བྱང་ཆུབ་སེམས་དཔའི་གི་སྤྱོད་པ་དེ་ཤེས་དགོས་ཀྱི་རེད། བྱང་ཆུབ་སེམས་དཔའི་སྤྱོད་པ་ལ་ལག་ལེན་བསྟར་དགོས་ཀྱི་རེད། ད་འདི་རེད་ལྟ་ཤེས་པ་དེ་འདྲའི་བལྟས་ནས་དཔེ་ཆ་ཡག་པོ་རྒྱ་ཆེན་པོ་བལྟས་ནས་བལྟས་པ་ཡིན་ན། ཨ་ནི། གང་ནས་གང་ནས་མ་བཀག་པ་ཟེར་ན་དཔེ་ཆ་དེའི་ནང་དུ། འདི་འདྲའི་བྱས་ན་འགྲིག་གི་མེད་ཟེར་ནས་བཀག་བཞག་པ་དེ་རེད་བ། བྱང་ཆུབ་སེམས་དཔའི་ས་བཅད་དེ་འདི་བྱས་ན་བྱང་ཆུབ་སེམས་དཔའི་གི་བསླབ་པ་ནང་འགལ་འགྲོ་གི་རེད། བྱང་ཆུབ་སེམས་དཔའི་གི་བསླབ་མཁན་གྱི་ཡིན་ན་འདི་དང་འདི་ཤེས་དགོས་ཟེར་དེ་འདྲའི་བཤད་བཞག་ཡོད་རེད་བ། ད་གང་ལྟར་གནང་བ་དང་བཀག་པ་ཟེར། བྱང་ཆུབ་སེམས་དཔའི་གི་སྤྱོད་པ་བྱེད་དགོས་ཡ་ལས་ཀ་བྱེད་དགོས་ཡ་འདི་ཡིན། བྱེད་མ་ཆོག་པ་འདི་ཡིན་ཟེར་ནས་ད་དཔེ་ཆ་དེ་ཚོ་བལྟས་པ་ཡིན་ན་དེ་ནི་གསལ་པོ་ཞིག་ཧ་གོ་དགོས་རེད་བ། ད་སྤྱོད་འཇུག་གཅིག་པོ་ཙམ་བལྟས་ན་བྱང་ཆུབ་སེམས་དཔའི་སྤྱོད་པ་རྒྱ་ཆེན་པོ་ཚང་མ་ཤེས་ཐུབ་ཀྱི་ཡོད་མ་རེད། ཤེས་མི་ཐུབ་པ་ཡིན་དུས་ད་ག་རེ་བལྟ་དགོས་ཟེར་ན་ཞི་བ་ལྷ་གི་མདོར་བསྡུས་དང་བསླབ་བཏུས། མགོན་པོ་ཀླུ་སྒྲུབ་ཀྱི་མདོར་བསྡུས་བསླབ་བཏུས། ཨ་ནི་དེ་ལས་རྒྱས་པ་བྱས་ན་ནམ་མཁའ་སྙིང་པོའི་གི་མདོ། དེ་ལས་རྒྱས་པ་བྱས་ན་སངས་རྒྱས་ཀྱི་དེ་ནི་མདོ་སྡེ་གི་དཔེ་གཞན་དག་ལ་བལྟ། དེ་འདྲའི་རྒྱ་ཆེན་པོ་བལྟས་ཐུབ་པ་ཡིན་ན་ད་བྱང་ཆུབ་སེམས་དཔའི་གི་བྱེད་ཆོག་པ་གང་ཡིན་མ་ཆོག་པ་གང་ཡིན། བྱེད་དགོས་པ་གང་ཡིན་མི་དགོས་པ་གང་ཡིན་ཚང་མ་ཧ་གོ་གི་རེད། དེ་འདྲའི་ཧ་གོ་བ་བྱས་ནས་ཨ་ནི་དེ་ཉིད་བསྐྱེད་པར་བྱ་སྟེ་ཟེར་བ། གང་ལས་གང་ནི་མ་བཀག་པ། དེ་ཉིད་བསྐྱེད་པར་བྱ་བ་སྟེ། མ་བཀག་པ་དེ་བསྐྱེད། ཟེར་ན་དེ་བེད་སྤྱོད་གཏོང་། བཀག་པ་དེ་སྤང་། སངས་རྒྱས་ཀྱི་བྱིན། མདོ་སྡེ་གི་དང་དེ་ནི། དེ་གི་དགོངས་འགྲེལ་གྱི་བསྟན་བཅོས་ནང་ལས། བྱེད་མི་ཆོག་པ་བཀག་བཞག་པ་དེ་སྤང་། འོ་དེ་འདྲ་བྱེད་དགོས་ཀྱི་རེད། དེ་བྱས་ན། དེ་ནས་འཇིག་རྟེན་སེམས་ནི་བསྲུང་བའི་ཕྱིར། བསླབ་པ་ཐོབ་ནས་ཡང་དག་བསྐྱེད། བསླབ་པ་ཐོབ་ནས་ཡང་དག་བསྐྱེད། ད་འཇིག་རྟེན་སེམས་ནི་བསྲུང་བའི་ཕྱིར། གཙོ་བོ་ད་གོང་དུ་བཤད་པ་རེད། སེམས་བསྲུང་བརྟུལ་ཞུགས་མ་ཐོབ་པས། བརྟུལ་ཞུགས་མང་པོ་ཅི་ཞིག་བྱ་ཟེར། གསུངས་པ་ནང་བཞིན་གྱི་བྱང་ཆུབ་སེམས་དཔའི་གི་བསྲུང་དགོས་ཡ་བསླབ་དགོས་ཡ་དེ་སེམས་བསྲུང་བའི་གི་ཐབས་རེད། དེ་འདྲ་བྱེད་དུས་སེམས་བསྲུང་བའི་གི་ཐབས་སུ་དེ་ནི་བྱང་ཆུབ་སེམས་དཔའི་བསླབ་པ་ནི་མཐོང་བ་བྱས་ནས། དེ་ནི་བྱང་ཆུབ་སེམས་དཔའི་བསླབ་པ་ལ་ཤེས་དགོས་པ་ཡིན་ཞེས་བྱ་བ། བསླབ་པ་ཐོབ་ནས་ཡང་དག་བསྐྱེད། འོ་དེ་བྱས། དེ་ནས་ལུས་དང་སེམས་ཀྱི་གནས་སྐབས་ལ་ཡང་དང་ཡང་དུ་བརྟག་བྱ་བ། དེ་ཉིད་ཁོ་ནར་འདོད་ན་ནི། ཤེས་བཞིན་བསྲུང་བའི་མཚན་ཉིད་དོ། ད་ལེའུ་གི་མདོར་བསྡུས་བཤད་པ་རེད། ལེའུ་འདི་གི་མཚན་ལ་ཤེས་བཞིན་བསྲུང་བ་ཟེར་འདུག་ཤེས་བཞིན་གྱི་ལེའུ། ཤེས་བཞིན་གྱི་ལེའུ། ད་ཤེས་བཞིན་གྱི་ལེའུ་ཟེར་གྱི་དེ་གི་ཤེས་བཞིན་ཟེར་གྱི་དེ་བསྲུང་བའི་ཐབས་ཤེས་ག་རེ་རེད། ཤེས་བཞིན་བསྲུང་བའི་གི་ཐབས་རེད། འདི་དཔེ་ཆ་དེ་རེད་བ། ཤེས་བཞིན་ཟེར་ན་ག་རེ་རེད་ཟེར་ན། དོན་དག་ཤེས་བཞིན་དུ། དཔེར་ན། ང་ཚོ་ཁ་ཤས་ཅིག་འགྲོ་བ་ཡིན་ན་རེད་བ། ཨ་ནི་འགྲོ་གི་ཡོད་བསམ་ནས་རྐང་པ་སྤོ་བ་དང་རྐང་པ་སྤོ་བ་གི་ཡན་ཆོད་སོ་སོ་གི་བསམ་བློ་བཏང་བཞིན་དུ་དེ་འདྲ་འགྲོ་ཐུབ་པ་ཡིན་ན་དེ་ཤེས་བཞིན་དུ་འགྲོ་བ་རེད། ཁ་ལག་ཟ་བ་ཡིན་ན། ཁ་ལག་ཟ་གི་ཡོད་བསམ་ནས་ཁ་ལག་རང་ལ་བསམ་བློ་བཏང་ནས་ཟས་པ་ཡིན་ན་དེ་ཤེས་བཞིན་དུ་ཟས་པ་རེད། ཨོ། དཔེ་ཆ་ལྟ་བ་ཡིན་ན་དཔེ་ཆ་ལ་ཁོ་རང་བརྒྱ་ཆ་100་བསམ་བློ་དེ་ཕ་གི་ཕ་དཔེ་ཆའི་སྟེང་དུ་འགྲོ་ནས། རེད་བ། དཔེ་ཆ་ལྟ་གི་ཡོད་བསམ་ནས་དཔེ་ཆ་དེ་གི་རང་གི་ཐོག་ལ་དཔེ་ཆ་སེམས་ཚང་མ་དེ་དཔེ་ཆ་ཡི་ཐོག་ལ་འགྲོ་ཐུབ་པ་ཡིན་ཚེ་ཤེས་བཞིན་དུ་དཔེ་ཆ་ལྟ་བ་རེད། འོ། ད་ཤེས་བཞིན་ཟེར་རྒྱུ་དེ་གནད་འགག་ཆེན་པོ་རེད་ཟེར་དེ་རེད། དྲན་པ་སྲུང་བའི་གི་ཐབས་སུ་ཤེས་བཞིན་སྲུང་དགོས་ཀྱི་རེད་ཟེར་གི་འདུག་བསླབ་པ་སྲུང་བའི་གི་ཆེད་དུ་དེ་ནས་དྲན་པ་བསྟེན་དགོས་ཀྱི་རེད་ཟེར། བསླབ་པ་སྲུང་བའི་ཆེད་དུ། བསླབ་པ་སྲུང་བར་འདོད་པ་ཡིས། རབ་ཏུ་བསྒྲིམས་ཏེ་སེམས་བསྲུང་བྱ། སེམས་དེ་སྲུང་བར་མ་བྱས་ན་བསླབ་པ་སྲུང་བ་ཡོང་མི་འདུག་དཀའ་ངལ་དེ་སེལ་སོང་། བསླབ་པ་སྲུང་བའི་ཆེད་དུ་སེམས་སྲུང་དགོས་པ། སེམས་སྲུང་བའི་གི་ཐབས་ཤེས་ཡག་ཤོས་དེ་དྲན་པ་དང་ཤེས་བཞིན་ཟེར་གྱི་དགོས་ཀྱི་རེད། དྲན་པ་དང་ཤེས་བཞིན། འོ་དྲན་པ་དགོས་པས། དྲན་པ་སྲུང་བའི་ཐབས་སུ་ཤེས་བཞིན་དགོས་པས། ད་དྲན་པ་དང་ཤེས་བཞིན་དེ་སྲུང་ཐུབ་ན་སེམས་སྲུང་ཐུབ་དགོས། གང་ལྟར་སེམས་སྲུང་། སེམས་སྲུང་ཟེར་དུས་སེམས་ག་བར་འགྲོ་སོང་རྩ་ནས་ཧ་མ་གོ་ན་སྲུང་ཐུབ་ཀྱི་ཡོད་མ་རེད་བ། དཔེར་ན་ང་ཚོ་རེད་བ། མི་ཞིག་ཁང་པ་ནང་གཅིག་སྲུང་བསྡད་པ་ཡིན་ན། མི་གཅིག་སྒོ་སྲུང་འདྲ་བྱེད་ད། སྲུང་དགོས་ཡ་དེ་ཁོ་ག་བར་འགྲོ་ཡ་ག་རེ་ལས་ཀ་ཁོས་སྲུང་མཁན་དེ་ཧ་མ་གོ་ན། ཁོས་ཅི་ལས་ཀ་ཧ་མ་གོ་ན་ཁོས་སྲུང་ཐུབ་མ་རེད་དེ་ནི། དེ་བྱེད་དུས་སེམས་སྲུང་དགོས་ཀྱི་ཡོད་ན་ང་རང་སེམས་ཀྱི་བསམ་བློ་ག་རེ་བཏང་འདུག་ག་འདྲ་བྱེད་ཀྱི་འདུག་དེ་ཧ་གོ་དགོས་ཀྱི་ཡོད། ཁ་ནང་ཚུར་ལོག་ནས་རེད་བ། ཁ་ཕྱིར་ལྟ་ནས་ཕ་གི་གཅིག་བྱེད་ཀྱི་འདུག་གཉིས་བྱེད་ཀྱི་འདུག་བསམ་བློ་བཏང་བསྡད་ཡ་དེ་གི་སེམས་སྲུང་གི་ཡོད་མ་རེད་ད། སེམས་སྲུང་ཐུབ་ཀྱི་ཡོད་མ་རེད། ང་རང་གི་སེམས་སྲུང་ཐུབ་ཀྱི་ཡོད་མ་རེད། མི་གཞན་དག་ལས་ཕར་སྲུང་ཐུབ་ཀྱི་རེད། ཕར་ལྟ་ནས་ཁ་ཕར་ལྟ་ནས། ཁ་ཚུར་བསྐོར་ནས་སོ་སོ་གི་སེམས་སྲུང་དགོས་དགོས་ན་སོ་སོ་ལ་ཁ་ཚུར་བསྐོར་ནས་བསམ་བློ་བཏང་དགོས། ངའི་སེམས་ག་རེ་བྱེད་ཀྱི་འདུག་ཅི་བྱེད་ཀྱི་འདུག་བསམ་བློ་བཏང་ཤེས་དགོས་དགོས། དྲན་ཤེས་དགོས་དགོས། འོ། འདི་འདྲའི་གི་སེམས་དེ་ཡག་པོ་ཅིག་སྲུང་ཤེས་ན་དེ་ནི་བྱང་ཆུབ་སེམས་དཔའི་བསླབ་པ་སྲུང་ཐུབ་ཀྱི་རེད། བྱང་ཆུབ་སེམས་དཔའི་བསླབ་པ་སྲུང་ཐུབ་ན་ག་རེ་ཡོད་རེད། དེ་ནི་སངས་རྒྱས་ཐོབ་པའི་རྒྱུ་བྱེད་ཀྱི་ཡོད་རེད། སོ་སོ་བདེ་བ་ཐོབ་པའི་མཐར་ཐུག་ན་སོ་སོ་གི་གནས་སྐབས་དང་མཐར་ཐུག་གི་བདེ་བ་ཐོབ་པའི་གི་རྒྱུ་རེད། བདེ་བ་ཐོབ་པའི་གི་བདེ་སྐྱིད་ཡོང་བའི་གི་ཐབས་ཤེས་ཅིག་རེད། གང་ལྟར། རེད་བ། བྱང་ཆུབ་སེམས་དཔའི་བསླབ་པ་སྲུང་དགོས་པའི་དགོས་པ་ག་རེ་ཡོད་རེད་ཟེར་ན། མཐར་ཐུག་ན་སོ་སོ་གི་གནས་སྐབས་དང་མཐར་ཐུག་བདེ་སྐྱིད་ཐོབ་པའི་ཆེད་དུ་རེད། བདེ་པོ་དང་སྐྱིད་པོ་ཡོང་བའི་ཆེད་དུ། འོ། ད་འདི་འདྲའི་ཡོང་བའི་གི་ཆེད་དུ་མི་ཚང་མ་བདེ་པོ་སྐྱིད་པོ་ཡོད་བསམ་མཁན་རྐྱང་རྐྱང་རེད་བ། ང་བདེ་པོ་ཅིག་དང་སྐྱིད་པོ་ཡོང་གི་བསམ་པ། ང་སྡུག་ཅག་ཡོང་གི་བསམ་མཁན་ད་རེ་རེ་གཅིག་གཉིས་འདྲ་ཡོད་ཤོད་ན་ཁ་ཤས་མ་གཏོགས་ཕལ་ཆེར་ཡོད་ཀྱི་མ་རེད། ཡིན་ན་ཡང་དེ་སྲུང་ཤེས་ཀྱི་ཡོད་མ་རེད། བདེ་པོ་བཟོ་ཤེས་ཀྱི་ཡོད་མ་རེད། དེ་བྱེད་དུས་དེ་ནོར་འདུག་ཟེར། ད་སངས་རྒྱས་ཀྱི་ཕེབས་པ་ནས་བཟུང་སྟེ་དམིགས་བསལ་གྱི་ད་ནང་པའི་གི་ཆོས་ཚུལ་རྒྱ་ཆེན་པོ་གསུངས་ནས་དེ་ཚོ་ཚང་མ་དེ་སོ་སོ་གི་མཐར་ཐུག་ན་བདེ་སྐྱིད་ཐོབ་པའི་ཆེད་དུ། ལྷག་པར་དུ་ད་ལྟ་ཐེག་པ་ཆེན་པོའི་གི་ཆོས་ཟེར་གྱི་དེ་རང་གི་མཐར་ཐུག་ན་སོ་སོ་བདེ་སྐྱིད་ཐོབ་པའི་ཆེད་དུ། དེ་བྱེད་དུས་དེ་ཐོབ་པ་ལ་ད་བསླབ་པ་སྲུང་། བསླབ་པ་སྲུང་བ་ལ་ནི་སེམས་སྲུང་དགོས་ཀྱི་རེད། སེམས་མ་སྲུང་ན་ལུས་པོ་སྲུང་བ་ཙམ་གྱིས་གཟུགས་པོ་སྲུང་བ་ཙམ། གཟུགས་པོ་དེ་གཡོ་འགུལ་རྩ་ནས་མ་བྱེད། སྐད་ཆ་རྩ་ནས་མ་བཤད་ན་ཡང་བསླབ་པ་སྲུང་དཀའ་ལས་ཁག་པོ་རེད། སྲུང་ཐུབ་མ་རེད་བ། སེམས་དེ་གི་དབང་བསྒྱུར་བཏང་ཐུབ། ག་རེ་ཟེར་ན་རྒྱུ་མཚན་ག་རེ་ཟེར་ན་ལུས་དེ་གིས་སེམས་དབང་བསྒྱུར་བཏང་ཐུབ་ཀྱི་མི་འདུག་བ། སེམས་ཀྱིས་ལུས་ལ་དབང་བསྒྱུར་བཏང་གི་ཡོད་རེད་ད། དཔེར་ན། སེམས་ཀྱིས་འགྲོ་མ་བསམ་ན་འགྲོ་གི་ཡོད་མ་རེད། གཟུགས་པོ་བསྡད་བསྡད་ཀྱི་ཡོད་རེད། སེམས་ཀྱིས་འགྲོ་བསམ་ན་རྒྱུག་འགྲོ་གི་ཡོད་གཟུགས་པོ། དེ་སེམས་ཀྱིས་དབང་བསྒྱུར་བཏང་དགོས། སེམས་ཀྱིས་གཟུགས་པོ་ལ་ག་རེ་ཡིན་ན་ཁོ་དབང་བསྒྱུར་བཏང་ནས་འགུལ་སྐྱོད་བརྒྱབ་ནས་འགྲོ་བཅུག་མཁན་འདུག་བཅུག་མཁན་སྐད་ཆ་བཤད་བཅུག་མཁན་ཚང་མ་སེམས་རེད། སོ་སོ་སེམས་རེད། དེ་འདྲ་ཡིན་དུས་ད་སེམས་དེ་ཡག་པོ་སྲུང་དགོས་ཀྱི་ཡོད་ན། དེ་ནས་དྲན་པ་དང་ཤེས་བཞིན་ཟེར་རྒྱུ་དེ་བསྟེན་དགོས་ཀྱི་རེད་ཟེར། འོ་གོང་དེ་བཤད་རེད་བ། ད་འདི་ལེའུ་འདིའི་ནང་དུ་བརྗོད་བྱ་གཙོ་བོ་དེ་དེ་རེད་དེ། དེ་ཟེར་དུས་ད་དེའི་དོན་དག་ཚུར་བསྡུས་ན་རེད་བ། ཚུར་བསྡུས་བསྡུས་བྱས་ན། དེ་ཉིད་ཁོ་ན་མདོར་ན་ནི་ཤེས་བཞིན་སྲུང་བའི་མཚན་ཉིད་དོ། འོ་ལུས་དང་སེམས་ཀྱི་གནས་སྐབས་ལ་ཡང་དང་ཡང་དུ་བརྟག་བྱ་བ། ད་དེ་རེད། ལུས་དང་སེམས་ཀྱི་གནས་སྐབས་ལ་ཡང་དང་ཡང་དུ་བརྟག་བྱ་བ་ཟེར། སེམས་དེ་སོ་སོ་གི་ལུས་ལ་ཚུར་ཁ་ཕྱོགས་ནས། ངས་ཀྱི་ལུས་ཀྱི་ལས་ཀ་ག་རེ་བྱེད་ཀྱི་འདུག་སྐད་ཆ་ག་རེ་བཤད་ཀྱི་འདུག་སེམས་ཀྱི་བསམ་བློ་ག་རེ་གཏོང་གི་འདུག་དེ་འདྲའི་གི་ཡང་ནས་ཡང་དུ་བསམ་བློ་བཏང་དགོས་ཀྱི་རེད། ཁ་ཕར་ཕྱོགས་ནས་རྐྱང་རྐྱང་བསམ་བློ་བཏང་མ་བསྡད་པ་བྱས་ནས། ཁ་སོ་སོ་གི་ལུས་དང་སེམས་ལ་ཚུར་ཁ་ཕྱོགས་ནས་ཨ་ནི་བརྟག་དཔྱད་བྱེད་ཡོད་ཟེར་བ། བརྟག་དཔྱད་བྱེད་ཡོད། བརྟག་དཔྱད་བྱེད་ཡ་དེ་ཡང་། དཔེར་ན་ཁ་འདོན་འདོན་པའི་སྐབས་སུ་འདྲ་བོ་དཔེ་ཆ་ཉན་པའི་སྐབས་སུ་གཅིག་པོ་མ་རེད་ད། སོ་སོ་གི་འགྲོ་འཆག་ཉལ་འདུག་སྤྱོད་ལམ་ག་རེ་ཡིན་ན་གནས་སྐབས་ཐམས་ཅད་དུ་བསམ་བློ་བཏང་བརྟག་དཔྱད་བྱེད་དགོས་ཀྱི་ཡོད་རེད། འཆམ་འཆམ་འགྲོ་བའི་སྐབས་སུ་ཡིན་ན་རེད། ཁ་ལག་ཟ་བའི་སྐབས་སུ་ཡིན་ན་རེད། དེ་ལས་ཀ་གཞན་དག་ཅིག་ལས་པའི་སྐབས་སུ་ཡིན་ན་རེད། ངས་ཀྱི་བསམ་བློ་ག་རེ་བཏང་གི་འདུག་གཟུགས་པོ་གི་ལས་ཀ་དེ་ག་རེ་བྱེད་ཀྱི་འདུག་མང་ཆེ་བ་དེ་ཕྱི་ལོགས་འཆམ་འཆམ་འགྲོ་བ་དང་གནས་སྐབས་ཅིག་ཁང་པ་ནང་མ་བསྡད་པའི་གནས་སྐབས་རེད། བྱང་ཆུབ་སེམས་དཔའི་བསླབ་པ་དང་འགལ་བ་ལས་ཀ་དེ་དེ་རུ་བྱེད་ཀྱི་ཡོད་རེད་བ། ཆགས་སྡང་གི་དབང་གིས། དེ་འདྲའི་གི་དབང་དུ་འགྲོ་ནས་ཀྱི་ལས་ཀ་བྱེད་ཀྱི་འདུག་མི་འདུག་དེ་འདྲའི་བརྟག་དཔྱད་བྱེད་དགོས་ཀྱི་རེད་ཟེར་བ་དེ་རེད། ཡང་དང་ཡང་དུ་བརྟག་བྱ་བ་དེ་ཉིད་ཁོ་ན་འདོད་ན་ནི་ཤེས་བཞིན་བསྲུང་བའི་མཚན་ཉིད་དོ། འདི་ཤེས་བཞིན་བསྲུང་བའི་མཚན་ཉིད་ཟེར་འདུག་ལུས་དང་སེམས་ལ་ཡང་སེ་ཡང་སེ་ག་རེ་བྱེད་ཀྱི་འདུག་བརྟག་དཔྱད་བྱེད་མཁན་དེ། ཤེས་བཞིན་བསྲུང་བ་རེད། བསྲུང་ཐབས། ཤེས་བཞིན་ཟེར་རྒྱུ་དེ། ཤེས་བཞིན་དུ་ལས་ཀ་བྱེད་པ་ད་ལྟ་ཟིན་པ། མཁན་ཆེན་ཨ་པད་རིན་པོ་ཆེས་དེ་གསུངས་འདུག་ཡང་ནས་ཡང་། ཤེས་བཞིན་དང་ཤེས་བཞིན་བསྲུང་བ་ཟེར་རྒྱུ་དེ་ཧ་གོ་དགོས་རེད་ཟེར། འདི་ཤེས་བཞིན་བསྲུང་བའི་ཐབས་ཤེས་ཀྱི་རེད་ཟེར་བ། ལུས་དང་སེམས་ལ་ཡང་ནས་ཡང་དུ་ག་རེ་བྱེད་ཀྱི་འདུག་བརྟག་དཔྱད་བྱེད་མཁན་དེ་ཤེས་བཞིན་བསྲུང་བའི་ཐབས་ཀྱི། ཤེས་བཞིན་ཟེར་དེ་ཡོད་ན་ཨ་ནི་ཤེས་བཞིན་བསྲུང་ཐུབ་ཀྱི་རེད། ཤེས་བཞིན་བསྲུང་ཟེར་དུས་ཤེས་བཞིན་ཟེར་རྒྱུ་དེ་ཡོང་གི་རེད་ཟེར། ཤེས་བཞིན་ཟེར་ན། ད་ཁོ་ཤེས་བཞིན་དུ་ཕ་གིའི་བསམ་བློ་བཏང་ནས་ང་རང་གི་འགྲོ་གི་ཡོད་ན་འགྲོ་གི་ཡོད་བསམ་བསམ་ཞིག་ཡོད་རེད་བ། བསམ་བློ་ཅིག་དེ་ནས་ཟ་གི་ཡོད་ན་ཟ་གི་ཡོད་བསམ་བསམ། དཔེར་ན་དེང་སང་དེ་སྒོམ་རྒྱག་དུས་ཞི་གནས་སྒོམ་ལྷག་གི་དེ་འདྲ་གི་ཁ་ཤས་དེ་ལྷག་འདུག་གོམ་པ་སྤོ་དུས་རྐང་པ་གཅིག་སྤོ་དུས་རྐང་པ་གཡས་པ་དེ་སྤོ་གི་ཡོད་བསམ། བསམ་བློ་དེ་རྐང་པ་གཡས་པ་ཐོག་འགྲོ་དགོས་རེད། རྐང་པ་གཡོན་པ་སྤོ་དུས། ཡང་རྐང་པ་གཡོན་པ་དེ་སྤོ་གི་ཡོད་བསམ། བསམ་པ་དེ་རྐང་པ་གཡོན་པ་ཐོག་ཏུ་འགྲོ་རེད་བ། དེ་ནས་ཡང་ན་བསམ་པ་དེ་མགོ་ཐོག་བསམ་བློ་བཏང་ཡོད་ན་འདི་ཉིད་རང་བསམ་བློ་བཏང་། ཐོས་པ་སྒོམ་འདྲ་བོ་ཞིག་ཨོ། དེ་འདྲ་བྱས་ནས་བྱས་པ་ཡིན་ན་ད་དེ་ཤེས་བཞིན་ཟེར་གྱི་ཡོད་རེད། ཤེས་བཞིན་ཟེར་གྱི་རེད། རང་གི་ཤེས་བཞིན། ཤེས་བཞིན་དུ་བསམ་བློ་བཏང་གི་ཡོད་རེད་བ། མ་ཤེས་བཞིན་དུ་དེ་ར་སེ་ཕར་གཡེང་འགྲོ་གི་ཡོད་མ་རེད། འོ་དེ་རེད་ད། དེ་ཉིད་ཁོ་ན་འདོད་ན་ནི་ཤེས་བཞིན་བསྲུང་བའི་མཚན་ཉིད་དོ། འོ་དེ་བྱས། ད་འདི་ནི་དཔེ་ཅིག་བཞག་པ་རེད་བ། ལུས་ཀྱིས་འདི་ལྟར་སྤྱད་པར་བྱ། ཚིག་ཙམ་བརྗོད་པས་ཅི་ཞིག་འགྲུབ། སྨན་དཔྱད་བསླབས་པ་ཙམ་གྱིས་ནི། ནད་པ་དག་ལ་ཕན་འགྱུར་རམ་ཟེར། ད་འདི་དཔེ། ག་ཟེར་གི་རེད། ཁ་གསལ་པོ། དོན་ཟབ་པོ་ཞིག་དེ་འདྲ་གསུངས་པ་རེད། འདི་དོན་དག་རྡོག་རྡོག་ལུས་ཀྱིས་འདི་ལྟར་སྤྱད་པར་བྱ་ཟེར་ན། ད་བྱང་ཆུབ་སེམས་དཔའི་སྤྱོད་པ་འདི་འདྲ་བྱེད་དགོས་ཀྱི་རེད་ཟེར་ནས་མང་པོ་གསུངས་ཡོད་རེད་བ། མང་པོ་གསུངས་པ་འདི་ཚོ་དངོས་སུ་ལག་ལེན་བསྟར་དགོས་ཀྱི་རེད་གསུངས་པ་རེད། ལག་ལེན་བསྟར་ནས་སྤྱད་པར་བྱ། ངས་ཁ་སང་ཅིག་བཤད་ཡིན་པ། ཕ་གི། དེང་སང་འབར་མ་དེ་ཚོ་ག་རེ་བཤད་ཀྱི་འདུག་ཟེར་ན། འདུལ་བ་དེ་ལག་ལེན་བསྟར་དགོས་ཀྱི་རེད་ཟེར། འདུལ་བ་ཁ་གིས་བཤད་དུས་ཅི་གང་ཕན་མ་རེད་ཟེར། རེད་བ། ང་ཚོས་འདུལ་བ་ཞེ་པོ་ཅིག་གི་ཁ་གིས་བཤད་ནས་མཁས་པ་ཞེ་པོ་ཡིན་ཟེར་ན་ཡང་། ལག་ལེན་བསྟར་དུས། འདུལ་བའི་གི་ལག་ལེན་དེ་བསྟར་མ་ཐུབ་པ་ཞིག་རེད་བ། འདུལ་བའི་གི་ཁ་གིས་བཤད་ཡ་གི་དེ། བཤད་པའི་སྐབས་སུ་རེད་མ། ལག་ལེན་བསྟར་དུས་གཡུག་བཞག་ན། དེ་ནི་དེ་གི་ཕན་ཐོགས་མ་རེད་གསུངས་པ་ད། བྱང་ཆུབ་སེམས་དཔའི་སྤྱོད་འཇུག་དེ་ཡང་ཁ་གིས་བཤད་རྒྱུ་ཙམ་ཕན་མ་རེད། བཤད་པ་དེ་ལག་ལེན་བསྟར་དགོས་ཀྱི་རེད་ཟེར། འོ་ལུས་ཀྱིས་འདི་ལྟར་སྤྱད་པར་བྱ་ཟེར་བ། ཚིག་ཙམ་བརྗོད་པས་ཅི་ཞིག་འགྲུབ་ཟེར། སྐད་ཆ་བཤད་པ་ཙམ་གྱིས་ཕན་ཐོགས་མ་རེད་ཟེར། ད་སོ་སོ་ལ་དངོས་གནས་དྲང་གནས་ཀྱི་ཅིག་ཕན་ཐོགས་ཡོད་པ། ཆོས་ཀྱི་ཕན་ཐོགས་ཡོད་པ། གྲུབ་འབྲས་ཐོན་པ་ཞིག་དགོས་ཀྱི་ཡོད་ན་ལག་ལེན་བསྟར་དགོས་ཀྱི་རེད་ཟེར། ཁ་གིས་བཤད་རྒྱུ་ཙམ་གྱིས་ཕན་མ་རེད་ཟེར། དཔེ་བཞག་པ་རེད། སྨན་དཔྱད་བསླབས་པ་ཙམ་གྱིས་ནི། ནད་པ་ཕན་པར་འགྱུར་རམ་ཞེས། དེ་རེད། དངོས་གནས་རེད་བ། སྨན་པ་མཁས་པ་གཅིག་གིས་སྨན་ཡིག་ནང་དུ་འདི་འདྲ་འདི་འདྲ་ལབ་ཡོད་རེད། གཅིག་གཅིག་ལབ་ཡོད་རེད། གཉིས་གཉིས་ལབ་ཡོད་རེད་ཟེར་ནས་སྨན་ཡིག་གཅིག་ནང་དུ་མར་བཀླགས་ནས་བཤད་བསྡད་པ་ཡིན་ན། ནད་པ་ཕན་གྱི་མ་རེད་བ་ཟེར། ནད་པ་ལ་ཕན་ཡ་ལ་ནད་པ་གིས་སྨན་ཟ་དགོས་ཀྱི་རེད་བ། ཁོ་ཁ་གིས་བཤད་པ་ཙམ་གྱིས་ཕན་གྱི་མ་རེད། ཁོ་གི་སྨན་པ་གིས་སྤྲད་ཡ་དེ་སྨན་ཟ། སྨན་ཟ་ནས་དེ་ནས་ན་ཚ་དྲག་དགོས་ཀྱི་ཡོད་རེད་བ། དེ་ག་ནང་བཞིན་གྱི་ང་ཚོ་ཅིག་བཤད་བསྡད་ཡ་ཙམ་གཅིག་གིས་ཐེག་པ་ཆེན་པོའི་ཆོས་ཀྱི་གྲུབ་འབྲས་ཆེན་པོ་ཐོན་སྲིད་ཟེར་ཁག་པོ་རེད། དངོས་སུ་ལག་ལེན་བསྟར་དགོས་ཀྱི་རེད་ཞེས་པའི་དོན་དག་འོ་དེ་བྱས། སྨན་དཔྱད་བསླབས་པ་ཙམ་གྱིས་ནི། ནད་པ་དག་ལ་ཕན་འགྱུར་རམ་ཟེར། ད་ནི་བྱང་ཆུབ་སེམས་དཔའི་སྤྱོད་པ་ལ་འཇུག་པ་ལས། ཤེས་བཞིན་བསྲུང་བར་བྱ་བ་དེ་ལེའུ། ཤེས་བཞིན་བསྲུང་བར་བྱ་བ་དེ་ལེའུ་ལྔ་པའོ། ད་འདི་ལེའུ་ལྔ་པ་རེད། ད་རུང་ཏོག་ཙམ་འགྲོ་དགོས་ཟེར། ང་ཚོ་འདི་ཚོ་ཏོག་ཙམ་ལས་སླ་བ་རེད། ད་འོག་ནས་མར་ཤེས་རབ་ལེའུ་དེ་ཚོ་ཏོག་ཙམ་དཀའ་ལས་ཁག་པོ་ཡོང་གི་ཡོད་རེད། འདི་ཚོ་ཏོག་ཙམ་སླ་བ་རེད། དེ་ང་ཚོ་ད་ལོ་དུས་ཚོད་ཞེ་དྲག་མེད་པ་འདྲ་པོ་རེད་འདུག་ཨ། ད་ནི་མ་ཏོག་ཙམ་ཡོད་ན་མ་གཏོགས། ད་འདི་གས་ང་ཚོ་ཤེས་བཞིན་བསྲུང་ལེའུ། བྱང་ཆུབ་སེམས། སྤྱོད་པ་མི་ཉམས་པར་བྱེད་པའི་ལེའུ་གསུམ་གྱི་ནང་ནས། བག་ཡོད་བསྟན་པའི་ལེའུ་དང་ཤེས་བཞིན་ལེའུ་ཟེར། ད་དེ་གཉིས་དེ་འགྲོ་རེད། ད་གསུམ་པ་བཟོད་པའི་ལེའུ། འདི་ཕར་ཕྱིན་དྲུག་ལ་བཞག་ན། འགྲེལ་པ་ནང་ལ་གསུངས་འདུག་ཕར་ཕྱིན་དྲུག་ལ་བཞག་པ་ཡིན་ན། དང་པོ་བྱང་ཆུབ་སེམས་དཔའི་གི་བསླབ་སྡོམ་དེ་བསླབ་བྱ་ག་འདྲ་བསླབ་དགོས་ཟེར་ན། དང་པོ་བྱང་ཆུབ་མཆོག་ཏུ་ཐུགས་བསྐྱེད་དགོས་ཀྱི་རེད། བྱང་ཆུབ་མཆོག་ཏུ་ཐུགས་བསྐྱེད་ཟེར་དུས་བྱང་ཆུབ་སེམས་དཔའི་སྡོམ་པ་བླངས། རེད་བ། བྱང་ཆུབ་སེམས་དཔའི་སྡོམ་པ་བླངས་པའི་ཆོ་ག་སྦྱོར་བ་དངོས་གཞི་རྗེས་གསུམ་གྱི་སྒོ་ནས་ཡོད། དབུ་མ་ལུགས་ཀྱི་བྱང་ཆུབ་སེམས་དཔའི་སྡོམ་པ་བླངས་ཤིང་། ད་སྡོམ་པ་བླངས་ཚར་དུས་རང་སྨིན་པར་བྱེད་པའི་ཕ་རོལ་ཏུ་ཕྱིན་པ་དྲུག་གི་ཉམས་ལེན་བྱེད་དགོས། ཕར་ཕྱིན་དྲུག་སྦྱིན་པ་བརྩོན་འགྲུས་བཟོད་པ་བརྩོན་འགྲུས་ཤེས་རབ། ཕར་ཕྱིན་དྲུག་གི་ནང་ནས་ད་སྤྱོད་འཇུག་གི་ནང་དུ་ག་རེ་ག་རེ་སྤྲད་བསྟན་ཡོད་རེད་ཟེར་ན། ཕར་ཕྱིན་དྲུག་གི་ནང་ནས་ལེའུ་དང་པོའི་གསུམ་གྱི་ སྦྱིན་པའི་ཕར་ཕྱིན་གཙོ་བོ་བསྟན་པ་རེད། སྐབས་ཐོག་སྐབས་ཐོག་ལ། ལེའུ་དང་པོ་གསུངས་འདུག་བ། དེ་ནས་བག་ཡོད་བསྟན་པའི་ལེའུ་དང་། ཤེས་ཀྱི་ལེའུ་ལེའུ་བཞི་པ་ལྔ་པ་གཉིས་པོ་གི་ཚུལ་ཁྲིམས་ཀྱི་ཕར་ཕྱིན་དྲུག་གི་ནང་ནས་ཚུལ་ཁྲིམས་ཀྱི་ཕ་རོལ་ཏུ་ཕྱིན་པ་གཙོ་བོ་བསྟན། ད་བཟོད་པའི་ལེའུ་འདི་ནི་བཟོད་པ་བརྩོན་འགྲུས་བསམ་གཏན་ཤེས་རབ་ཟེར་ནས་ལེའུ་སོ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 ་གི་མིང་ཡོད་རེད། སྦྱིན་པ་ཚུལ་ཁྲིམས་གཉིས་འདི་སྦྱིན་པའི་གི་ལེའུ་དང་ཚུལ་ཁྲིམས་ཀྱི་ལེའུ་ཟེར་ནས་དམིགས་བསལ་མི་འདུག་བ། ཡིན་ན་ཡང་ལེའུ་དང་པོ་གསུམ་གྱིས་སྦྱིན་པ་བསྟན། ལེའུ་བཞི་པ་ལྔ་པ་གཉིས་ཀྱིས་ཚུལ་ཁྲིམས། ཕར་ཕྱིན་དྲུག་གི་ནང་ནས་ཚུལ་ཁྲིམས་ཀྱི་བསླབ་པ་དེ་གཙོ་བོ་བསྟན། ད་འདི་ནི་བཟོད་པ་ཞེས་ཡོད་བཟོད་པ། ད་བཟོད་པ། སྦྱིན་པ་ཚུལ་ཁྲིམས་བཟོད་པའི་གི་ལེའུ་ཟེར་གྱི་དེ། ད་བཟོད་པ་དེ་ལ་བཟོད་པ་དེ་གི་མི་མཐུན་ཕྱོགས་དེ་ཁོང་ཁྲོ་རེད། མི་མཐུན་ཕྱོགས་ཁོང་ཁྲོ་ཡིན་དུས་དང་པོ་ཁོང་ཁྲོ་གི་ཉེས་དམིགས་ཤེས་དགོས་ཀྱི། ཁོང་ཁྲོ་སྤང་དགོས་ཀྱི་རེད་བ། ཁོང་ཁྲོ་ཅན་གྱི་གང་ཟག་ལ་བཟོད་པ་གི་ཟེར་རྒྱུ་དེ་ཡོང་ཤེས་ཀྱི་མ་རེད། བཟོད་པ་དང་ཁོང་ཁྲོ་གཉིས་དེ་འགལ་བ་རེད། བཟོད་པ་སྒོམ་ཐུབ་ན་ཁོང་ཁྲོ་སྐྱེ་གི་མ་རེད། ཁོང་ཁྲོ་སྐྱེ་མཁན་གྱི་གང་ཟག་དེ་ལ་བཟོད་པ་ཡོང་གི་ཡོད་མ་རེད། འོ་དེ་རེད། དེ་ཡིན་དུས་དང་པོ་ཁོང་ཁྲོ་གི་ཉེས་དམིགས། དེ་ནས་བཟོད་པ་སྒོམ་པ། ཁོང་ཁྲོ་སྤང་བཟོད་པ་སྒོམ། དེ་ནས་སེམས་ཅན་ལ་གུས་པ་བྱེད་པ་སོགས་སུ་འདུག་གསུངས། འོ་དེ་འདྲའི་གསུངས་རེད། དེ་ཡི་ནང་ནས་དང་པོ་ཁོང་ཁྲོ་གི་ཉེས་དམིགས་བཤད་དགོས། ཁོང་ཁྲོ་སྤང་དགོས་པ། ད་ཁོང་ཁྲོ་སྤང་དགོས་ན་ཁོང་ཁྲོ་ཉེས་དམིགས་ཟེར་རྒྱུ་ཤེས་དགོས། ཁོང་ཁྲོ་ཟེར་རྒྱུ་དེ་སྐྱོན་ཅན་གྱི་རང་བཞིན་རེད་ཟེར་བ། ང་རང་ལ་གནོད་པ་བྱེད་མཁན་ཅིག་རེད། ང་ལ་གནོད་པ་བྱེད་མཁན་དེ་གིས་སྤང་དགོས་ཀྱི་ཡོད་རེད། རང་ལ་ཕན་བཏགས་མཁན་ཡིན་ན་དེ་ལེན་དགོས་ཀྱི་ཡོད་རེད་བ། འོ། དེ་ཡིན་དུས་ཁོང་ཁྲོ་དེ་གིས་རང་ལ་གནོད་པ་ག་འདྲ་ག་འདྲ་བྱེད་ཀྱི་འདུག་དེ་བཤད་ཀྱི་ཡོད་རེད། བསྐལ་པ་སྟོང་དུ་བསགས་པ་ཡི། ཞི་དང་བདེ་གཤེགས་མཆོད་ལ་སོགས། ལེགས་སྤྱད་གང་ཡིན་དེ་ཀུན་ཀྱང་། སྐད་ཅིག་ཁོང་ཁྲོ་གཅིག་གིས་འཇོམས་པར་བྱེད། ད་འདི་གསུངས་འདུག་བ། ཁོང་ཁྲོ་སྐྱེས་པ་ཡིན་ན་ཉེས་དམིགས་གང་ཡོད་རེད་ཟེར་ན། བསྐལ་པ་སྟོང་དུ་བསགས་པ་ཡི། ཞི་དང་བདེ་གཤེགས་མཆོད་ལ་སོགས། བསྐལ་པ་སྟོང་ཟེར་དུས་ཧ་ལས་པ་གི་ད་ཡུན་རིང་པོ་ཞིག་བཤད་ཀྱི་ཡོད་རེད་ད། ཡུན་རིང་པོ་ཞེ་པོ་ཅིག་བཤད་ཀྱི་ཡོད་རེད། དཔེར་ན་ང་ཚོ་སྣོད་ཀྱི་འཇིག་རྟེན་འདི་དང་པོ་ཆགས་པའི་གི་དེ་སྐབས། ད་འདི་ཆགས་ནས་རེད་བ། ཆགས་ནས་བསྐལ་པ་དེ་མ་སྟོངས་ཀྱི་བར་དུ་ལ་བར་བསྐལ་20་ཟེར་གྱི་ཡོང་གི་ཡོད་རེད། བར་བསྐལ་20། བར་གྱི་བསྐལ་པ་20། བར་གྱི་བསྐལ་པ་གཅིག་ལ་དེ་ནས་བར་གྱི་བསྐལ་པ་དཔག་མེད་ནས་ཚེ་ལོ་80000་བར་དུ་ཟེར། མངོན་པར་མཛོད། བར་གྱི་བསྐལ་པ་དཔག་མེད་ཟེར་དུས་མི་རྣམས་ཀྱི་ཚེ་ལོ་དང་པོ་དཔག་ཏུ་མེད་པ་ཅིག་རེད། ཚེ་ལོ་དཔག་ཏུ་མེད་དེ་མི་གི་ཚེ་ལོ་དེ་ང་ཚོ་མངོན་པ་ནས་བཤད་ན་མར་ཐུང་རུ་ཐུང་རུ་ཐུང་ཐུང་འགྲོ་གི་རེད། ད་ལྟ་ཚེ་ལོ་100་པ་ཟེར་གྱི་ཅིག་རེད། དེ་འདྲའི་བྱས་ནས་སྐོར་གཅིག་མི་གི་ཚེ་ལོ་10་པ་ཟེར་གྱི་སླེབས་འགྲོ་གི་རེད། ཚེ་ལོ་10་མ་གཏོགས་བསྡད་ཐུབ་ཡ་མི་ཐུབ་ཡ་རེད། དེ་འདྲའི་གཅིག་གི་དུས་ཚོད་ཅིག་ལ་རེད་བ། ད་ལོ་གི་བརྩི་ཐུབ་མ་རེད་བ། ལོ་ཚད་མེད་པ་མང་པོ་རེད་ཚར་རེད། གྲངས་མེད་པ། དེ་འདྲའི་གི་དུས་ཚོད་ཅིག་ལ་བར་བསྐལ་གཅིག་ཟེར། བར་བསྐལ་གཅིག་ད་འདི་འདྲའི་བར་བསྐལ་20་ལ། བར་བསྐལ་20་ལ་ང་ཚོའི་སྣོད་ཀྱི་འཇིག་རྟེན་འདི་ཆགས་ནས་གནས་ཀྱི་ཡོད་རེད། མ་སྟོངས་པར་གནས་ཀྱི་ཡོད་རེད། གནས། བར་བསྐལ་20་ལ། དེ་ནས་ཡང་བསྐྱར་བར་བསྐལ་20་ལ་སྣོད་ཀྱི་འཇིག་རྟེན་འདི་སྟོངས་འགྲོ་གི་ཡོད་རེད། མར་འཇིག་འགྲོ་གི་ཡོད་རེད། དང་པོ་སྣོད་མེད། སེམས་ཅན་མེད་པ་ཆགས། དེ་ནས་རི་གི་རྩི་ཤིང་ཚང་མ་མེད་པ་ཆགས། དེ་ནས་ས་རྡོ་ཚང་མ་དེ་མེད་པའི་རང་བཞིན་ཆགས་ནས་སྟོངས་འགྲོ་གི་ཡོད་རེད། བར་བསྐལ་20་ཀྱང་འཇིག་པའི་གི་བསྐལ་པ་ཟེར། དེ་ནས་སྟོང་པའི་བསྐལ་པ་ཟེར་ན་འཇིག་ནས་གང་ཡང་མེད་པ་ནམ་མཁའ་སྟོང་པ་ནང་བཞིན་གྱི་ཆགས་ནས་བར་བསྐལ་20་བསྡད་ཀྱི་ཡོད་རེད། ཡང་བསྐྱར་དེ་ནས་ཡར་ཆགས་དགོས་ཀྱི་ཡོད་རེད་བ། ཡར་ཆགས་འོང་དུས་ཡང་རྡུལ་ཕྲན་ཆུང་ཆུང་ནས་ཡར་གོང་བུ་རགས་པ་ཐོན། དང་པོ་སྣོད་ཀྱི་འཇིག་རྟེན་ཆགས། དེ་ནས་བཅུད་ཀྱི་སེམས་ཅན་ཆགས་ནས་ཚང་མ་ཡར་ཆགས་པའི་དུས་ཚོད་དེ་ལ་བར་བསྐལ་20་རེད། འོ་དེ་འདྲ་བྱེད་དུས་བར་བསྐལ་80་ཐམ་པ་འདུག་བར་བསྐལ་80་ལ་བསྐལ་པ་བསྐལ་ཆེན་གཅིག་ཟེར་གྱི་རེད། ད་འདི་བསྐལ་པ་གྲངས་མེད་པ་ཟེར་དུས་བསྐལ་པ་བསྐལ་ཆེན་དེ་འདྲའི་གྲངས་མེད་པ་མང་པོ་ཅིག་ལ་ཟེར་གྱི་རེད། དེ་ད་ཡུན་རིང་པོ་ཞེ་པོ་བཤད་ཀྱི་ཡོད་རེད་བ། ང་ཚོ་གི་སྐྱེ་བ་སྔ་མ་སྔ་མ་དེ་ག་རེ་རེད་ཟེར་ན། སྐྱེ་བ་སྔ་མ་དེ་ཡ་ཐོགས་པ་མེད། འདི་ནི་རེད་ཟེར། ངའི་གི་མི་གི་ལུས་རྟེན་དང་པོ་འདི་ནི་རེད་ཟེར་ནས་སྐྱེ་ཐུབ་ཡ་ཡོད་མ་རེད། ཡ་ཐོགས་ཡོད་མ་རེད། ཡ་ཐོགས་པ་ཡོད་མ་རེད། དེ་འདྲ་བྱས་དེའི་དུས་ཚོད་ནི་ང་ཚོ་ཡོང་བཞག་པ་ཅིག་རེད་བ། ད་བར་བསྐལ་བསྐལ་པ་སྟོང་དུ་བསགས་པའི་གི་ཨ་ནི་སྦྱིན་པ་གཏོང་བ་དང་བདེ་གཤེགས་མཆོད་ཟེར་ནས་སངས་རྒྱས་ལ་མཆོད་པ་ཕུལ་བ་དང་། དེ་ནས་དེ་ག་ནང་བཞིན་ལ་སོགས་པ་དེ་དགེ་འདུན་ལ་བསྙེན་བཀུར་བྱེད་པ་ད་ཅིག་བསོད་ནམས་ཆ་མཐུན་དགེ་བ་སྦྱོར་བ་ལེགས་པར་བྱས་པ་གང་ཡིན་པ་དེ་ཀུན་ཀྱང་ཁོང་ཁྲོ་གཅིག་གིས་འཇོམས་པར་བྱེད། ཁོང་ཁྲོ་གཅིག་གིས། ཁོང་ཁྲོ་དྲག་པོ་གཅིག་སྐྱེས་པ་ཡིན་ན་དགེ་རྩ་དེ་ཚོ་ཚང་མ་འཇོམས་ནས། དགེ་བ་དེ་བར་དུ་གཅོད་ནས་ཡུན་རིང་པོ་ལ་རྣམ་སྨིན་གྱི་འབྲས་བུ་འབྱུང་མི་བཅུག་པ་བྱས་ནས་འཇོམས་འགྲོ་གི་རེད་ཟེར། འཇོམས་པར་བྱེད། འོ་དེ་བྱེད་དགོས། ཁོང་ཁྲོ་གཅིག་གིས་འཇོམས་པར་བྱེད། དབུ་མ་འཇུག་པ་གི་ནང་དུ་བསྐལ་པ་བརྒྱ་ཡི་ བསགས་པའི་གི་སྡིག་པ་འབྱུང་གི་རེད་ཟེར། ཁོང་ཁྲོ་གཅིག་གིས། གང་ཕྱིར་རྒྱལ་སྲས་རྣམས་ལ་ཁྲོས་པ་ཡིས། བཞི་པ་ཁྲོས་འགྱུར་དགེ་བ་བསྐལ་པ་བརྒྱ། བསགས་པ་སྐད་ཅིག་སྐད་ཅིག་དེ་ཉིད་ཀྱིས། མི་བཟོད་ལས་ཀྱི་སྡིག་པ་ཡིན་ནམ། བསྐལ་པ་བརྒྱ་ཡིས་བསགས། ད་འདི་ག་རེ་རེད་ཟེར་དུས། སྤྱོད་འཇུག་གི་ནང་དུ་བསྐལ་པ་སྟོང་དུ་བསགས་པའི་གི་གཞི་དང་བདེ་གཤེགས་མཆོད་པ་ལ་སོགས་པའི་བསྐལ་པ་སྟོང་དུ་བསགས་པའི་གི་དགེ་རྩ་ཐམས་ཅད་ཁོང་ཁྲོ་གཅིག་གིས་འཇོམས་པ་རེད་ཟེར་འདུག་དབུ་མ་འཇུག་པ་གི་ནང་དུ་ཁོང་ཁྲོ་གཅིག་གིས་བསྐལ་པ་བརྒྱ་ཡིས་བསགས་པའི་གི་དགེ་རྩ་ཐམས་ཅད་འཇོམས་ཟེར། དེ་གཉིས་འགལ་བ་རེད་ཟེར་ན་མ་རེད་ཟེར། དཔེར་ན་སྤྱོད་འཇུག་ནང་གསུངས་པ་དེ། ད་བྱང་ཆུབ་སེམས་དཔའི་འོག་མ་གཅིག་གི་རེད་བ། གོང་མ་གཅིག་ལ་ཡར་ཁོང་ཁྲོ་བྱས་པ་ཡིན་ན། དེ་ནི་བསྐལ་པ་སྟོང་དུ་བསགས་པའི་དགེ་བ་འབྱུང་གི་རེད། དེ་ནས་ཡང་བྱང་ཆུབ་སེམས་དཔའ་གོང་མ་ཞིག་གིས། བྱང་ཆུབ་སེམས་དཔའ་གོང་མ་ཟེར་དུས་ས་ཐོབ་ཀྱི་བྱང་ཆུབ་སེམས་དཔའ་དེ་འདྲ་ཟེར་གི་ཡོད་མ་རེད་ལ། ས་ཐོབ་ཀྱི་བྱང་ཆུབ་སེམས་དཔའ་ཡིན་ན་ཁོང་ཁྲོ་ལངས་ཡ་ཡོད་མ་རེད། སོ་སོ་སྐྱེ་བོ་བྱང་ཆུབ་སེམས་དཔའ་ཡོད་རེད་བ། སོ་སོ་སྐྱེ་བོ་བྱང་ཆུབ་སེམས་དཔའ་ལ་ཡང་ད་ནི་ཚོགས་ལམ་དང་སྦྱོར་ལམ་ཟེར་གནས་མཁན་ཡོད་རེད་བ། ད་སྦྱོར་ལམ་འདྲ་བོ་གཅིག་གིས་ཚོགས་ལམ་འདྲ་བོ་གཅིག་གིས་མར་བྱང་ཆུབ་སེམས་དཔའ་གཅིག་ལ་ཁོང་ཁྲོ་བྱས་པ་ཡིན་ན། བསྐལ་པ་བརྒྱ་ཡིས་བསགས་པའི་དགེ་རྩ་འབྱུང་གི་རེད། འོ་དེ་འདྲ་གསུངས་པ་རེད། གང་ལྟར་འདིའི་ནང་དུ་དེ་གསུངས་ཙང་། ལེགས་བཤད་གང་ཡིན་དེ་བསྐུར་ཀྱང་། ཁོང་ཁྲོ་གཅིག་གིས་འཇོམས་པར་བྱེད། ཞེ་སྡང་ལྟ་བུ་སྡིག་པ་མེད། བཟོད་པ་ལྟ་བུ་དཀའ་ཐུབ་མེད། དེ་བས་བཟོད་ལ་ནན་ཏན་དུ། སྣ་ཚོགས་ཚུལ་གྱིས་བསྒོམ་པར་བྱ་ཟེར། ད་རྒྱུ་མཚན་དེའི་ཕྱིར་ན་ཞེ་སྡང་ལྟ་བུ་སྡིག་པ་མེད་ཟེར། ད་སྡིག་པ་གི་ནང་ནས་ཆེ་ཤོས་དེ་ཞེ་སྡང་ཡིན། ཁོང་ཁྲོ་ལངས་པ་དེ་རེད་བ། སྡིག་པ་ནང་ནས་ཆེ་ཤོས་དེ་ཞེ་སྡང་། བཟོད་པ་ལྟ་བུ་དཀའ་ཐུབ་མེད་ཟེར་དུས། དཀའ་ཐུབ་ཀྱི་ནང་ནས་ཡག་ཤོས་དེ་བཟོད་པ་སྒོམ་པ་ཡིན། དཀའ་ཐུབ་ཆེ་ཟེར་དུས་ཡང་གཅིག་ལུས་དཀའ་ཐུབ་ཆེ་ཡ་ཡིན་རུང་ཁ་ལག་མི་ཟ་ནས་དེ་ནས་བསྡད་ཡ། དེ་ག་ནང་བཞིན་གྱི་དུག་ལོག་མི་གོན་ནས་བསྡད་ཡ། སྐད་ཆ་མི་བཤད་ནས་བསྡད་ཡ་དེ་འདྲ་ཡོད་རུང་དཀའ་ཐུབ་ཆེ་ཡ་ཟེར་གི་འདུག་དེའི་ནང་ནས་ཡག་ཤོས་དེ་བཟོད་པ་སྒོམ་པ་ཡིན་པ་རེད་བ། དཀའ་ཐུབ་ཀྱི་ནང་ནས་ཡག་ཤོས་དེ་བཟོད་པ་སྒོམ་པ་ཡིན་ན་དཀའ་ཐུབ་ཡག་ཤོས་དེ་དེ་རེད། དཀའ་ཐུབ་བཟོད་པ་ལྟ་བུ་དཀའ་ཐུབ་མེད། དེ་བས་བཟོད་པའི་ནན་ཏན་དུ། སྣ་ཚོགས་ཚུལ། རྒྱུ་མཚན་དེ་ལྟ་བས་ན། རྒྱུ་མཚན་དེ་ལྟ་བས་ན། ད་ནན་ཏན་གྱིས་ནི་སྣ་ཚོགས་ཚུལ་གྱིས་བསྒོམ་པར་བྱ་ཟེར་དུས། ཁོང་ཁྲོ་སྤོང་བའི་གི་ཐབས་ཤེས་སྣ་ཚོགས་པ་བྱས་ནས་རེད་བ། ཁོང་ཁྲོ་སྤོང་བའི་གི་ཐབས་ཤེས་གཅིག་མ་ཡིན་པ། དཔེ་ཆ་མང་པོ་བལྟས་ནས་ཐབས་ཤེས་མང་པོ་ཡོད་རེད། སྣ་ཚོགས་པའི་སྒོ་ནས་ཁོང་ཁྲོ་དེ་སྤང་ཐུབ་ལྟ། བཟོད་པ་སྒོམ་ཐུབ་ལྟ་དགོས་ཀྱི་རེད། ཨོ། ཐབས་མང་པོ་ཡོད་ན་དེ་ཡང་དེ་ནས་གྲུབ་འབྲས་ཆེ་བ་ཐོན་གྱི་རེད། གཅིག་གཅིག་པོ་མ་གཏོགས་བསམ་བློ་བཏང་མ་ཤེས་ན། དེ་ནས་ཡང་དེ་གི་ཁོང་ཁྲོ་གི་གཉེན་པོ་ཁག་པོ་ཡོད་རེད། སྣ་ཚོགས་ཚུལ་གྱིས་བསྒོམ་པར་བྱ། དེ་བས་རྒྱུ་མཚན་དེ་ལྟ་བས་ན་བཟོད་པ་ལ་ནན་ཏན་དུ་བྱས་ནས་ཐབས་ཤེས་སྣ་ཚོགས་པའི་ཚུལ་གྱི་སྒོ་ནས་བཟོད་པ་བསྒོམ་པར་བྱ། ལགས་སོ། ད་དེ་རིང་དུས་ཚོད་ལ་འགྲོ་ས་དང་སྣ་ཚོགས་ཚུལ་གྱིས་བསྒོམ་པར་བྱ། གནས་སོ་སོ་བསོད་ནམས་འདིས། ཐམས་ཅད་གཟིགས་པ་ཉིད། ཐོབ་ནས་སྐྱེ་རྒ་ན་འཆིའི་རྦ་རླབས་འཁྲུགས་པ་ཡི། སྲིད་པའི་མཚོ་ལས་འགྲོ་བ།